འཕགས་པ་དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། འདི་སྐད་ཐོས་པ་འདོད་ཅེ་ན། བཅོམ་ལྡན་འདས་རྒྱལ་པོའི་ཁབ་བདག་པོའི་ཁོང་དུ་རི་ལ་དགེ་སློང་གི་དགེ་འདུན་ཆེན་པོ་བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་དང་ཐབས་ཅིག་ཏུ་བཞུགས་ཏེ། དེའི་ཚེ་བཅོམ་ལྡན་འདས་ཟབ་མོ་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ་མཉམ་པར་བཞུགས་སོ། ཡང་དེ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྤྱོད་པ་ཉིད་ལ་རྣམ་པར་དག་ཕུང་པོ་ལྔ་པོ་དེ་དག་ལ་ཡང་རང་བཞིན་གྱིས་སྟོང་པ་རྣམ་པར་དག་དེ་ནས་སངས་རྒྱས་ཀྱི་མཐུས་ཚེ་དང་ལྡན་པ་ཤཱ་རིའི་བུ་བྱང་ཆུབ་སེམས་དཔའ་སེམས་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་འདི་སྐད་ཅེས་སྨྲས་སོ། རིགས་ཀྱི་བུ་གང་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྤྱད་པ་སྤྱོད་པར་འདོད་པ་དེ་ཇི་ལྟར་བསླབ་པར་བྱ། འདི་སྐད་ཅེས་སྨྲས་པ་དང་བྱང་ཆུབ་སེམས་དཔའ་སེམས་དཔའ་འཕགས་པ་སྤྱན་རས་དབང་ཕྱུག་གིས་ཚེ་དང་ལྡན་པ་ཤཱ་རིའི་བུ་ལ་འདི་སྐད་ཅེས་སྨྲས། ཤཱ་རིའི་བུ་རིགས་ཀྱི་བུའམ་རིགས་ཀྱི་བུ་མོ་གང་ལ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོའི་སྤྱད་པ་སྤྱོད་འདོད་པ་དེ་འདི་ལྟར་རྣམ་པར་དག་པ། ཕུང་པོ་ལྔ་པོ་དེ་དག་ལ་ཡང་རང་བཞིན་གྱིས་སྟོང་པ་རྣམ་པར་ཡང་དག་པར་རྗེས་སུ་ལྟ། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ། དེ་བཞིན་དུ་ཚོར་བ་དང་འདུ་ཤེས་དང་འདུ་བྱེད་རྣམ་པར་ཤེས་པ་རྣམས་སྟོང་པའོ། ཤཱ་རིའི་བུ་དེ་ལྟར་ཆོས་ཐམས་ཅད་སྟོང་པ་ཉིད། མཚན་ཉིད་མེད་པ་མ་སྐྱེས་པ་མ་འགགས་པ་དྲི་མ་མེད་པ་དྲི་མ་དང་བྲལ་བ་བྲལ་བ་འདའ་བ་མེད་པའོ། ཤཱ་རིའི་བུ་དེ་ལྟ་བས་ན་སྟོང་པ་ཉིད་ལ་གཟུགས་མེད་ཚོར་བ་འདུ་ཤེས་མེད་འདུ་བྱེད་མེད་རྣམ་པར་ཤེས་པ་མེད་མིག་མེད་རྣ་བ་མེད་སྣ་མེད་ལྕེ་མེད་ལུས་མེད་ཡིད་མེད་གཟུགས་མེད་སྒྲ་མེད་དྲི་མེད་རོ་མེད་རེག་བྱ་མེད་ཆོས་མེད་མིག་གི་ཁམས་མེད་པ་ནས་ཡིད་ཀྱི་ཁམས་མེད་ཡིད་ཀྱི་རྣམ་པར་ཤེས་ཁམས་ཀྱི་བར་དུ་ཡང་མེད་དོ། མ་རིག་པ་ཟད་པ་མེད་པ་ནས་རྒ་ཤི་མེད་རྒ་ཤི་ཟད་པའི་བར་དུ་ཡང་མེད། དེ་བཞིན་དུ་སྡུག་བསྔལ་བ་དང་ཀུན་འབྱུང་བ་དང་འགོག་པ་དང་ལམ་ཡེ་ཤེས་མེད་ཐོབ་པ་མེད་མ་ཐོབ་པ་མེད་དོ། ཤཱ་རིའི་བུ་དེ་ལྟ་བས་ན་བྱང་ཆུབ་སེམས་དཔའ་རྣམས་ཐོགས་པ་མེད་པའི་ཕྱིར་ཤེས་རབ་ཀྱི་ཕ་རོལ་ཕྱིན་པ་ལ་བརྟེན་ཅིང་གནས་ཏེ་སེམས་ལ་སྒྲིབ་པ་མེད་ཅིང་སྐྲག་པ་མེད་དོ། ཕྱིན་ཅི་ལོག་ལས་ཤིན་ཏུ་མྱ་ངན་ལས་འདས་པའི་མཐར་ཕྱིན་ཏོ། དུས་གསུམ་དུ་རྣམ་པར་བཞུགས་པའི་སངས་རྒྱས་ཐམས་ཅད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་བླ་ན་མེད་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་སངས་རྒྱས་སོ། དེ་ལྟ་བུའི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས་རིག་པ་ཆེན་པོའི་སྔགས་བླ་ན་མེད་པའི་སྔགས་མི་མཉམ་པ་དང་མཉམ་པའི་སྔགས་སྡུག་བསྔལ་ཐམས་ཅད་རབ་ཏུ་ཞི་བར་བྱེད་པའི་སྔགས་མི་བརྫུན་པ་ན་བདེན་པར་ཤེས་པར་བྱ་སྟེ། ཤེས་རབ་ཀྱི་ཕ་རོལ་ཏུ་སྔགས་སྨྲས་པ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་བོ་དྷི་ཡེ་སྭཱ་ཧཱ། ཤཱ་རིའི་བུ་བྱང་ཆུབ་སེམས་དཔའ་སེམས་དཔའ་དེ་ལྟར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ལ་བསླབ་པར་བྱའོ། དེ་ནས་བཅོམ་ལྡན་འདས་ཏིང་ངེ་འཛིན་དེ་ལས་བཞེངས་ཏེ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་ལེགས་སོ་ཞེས་བྱ་བ་ཅི། ལེགས་སོ་ལེགས་སོ་རིགས་ཀྱི་བུ་དེ་དེ་བཞིན་ནོ། རིགས་ཀྱི་བུ་དེ་དེ་བཞིན་ཏེ་ཇི་ལྟར་ཁྱོད་བསྟན་པ་བཞིན་དུ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ལ་སྤྱད་པར་བྱ། དེ་བཞིན་གཤེགས་པ་རྣམས་ཀྱང་རྗེས་སུ་ཡི་རང་ངོ་། བཅོམ་ལྡན་འདས་ཀྱིས་འདི་སྐད་ཅེས་བཀའ་སྩལ། ཚེ་དང་ལྡན་པ་ཤཱ་རིའི་བུ་དང་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་འཕགས་པ་སྤྱན་རས་གཟིགས་དབང་ཕྱུག་དང་ཐམས་ཅད་དང་ལྡན་པའི་འཁོར་འདི་དག་དང་ལྷ་དང་ ལྷ་མ་ཡིན་དང་དྲི་ཟར་བཅས་པའི་འཇིག་རྟེན་ཡི་རང་བཅོམ་ལྡན་འདས་ཀྱིས་གསུངས་པ་ལ་མངོན་པར་བསྟོད་དོ། མཁའ་ལ་སྤྱོད་པའི་རྣལ་འབྱོར་དམ་པ་རྣམས། མངོན་ཤེས་རྫུ་འཕྲུལ་མངའ་བའི་མཐུ་སྟོབས། སྒྲུབ་པ་པོ་ལ་མ་ཡིན་བུ་བཞིན་གཟིགས། གནས་གསུམ་མཁའ་འགྲོའི་གཙོ་ལ་ཕྱག་འཚལ་ལོ། ཨ་ག་ས་མ་ར་ཛ་ཤ་ད་ར་ས་མ། ཨ་ག་ས་མ་ར། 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 ཨ་ག་ས་མ་ར་ཛ་ཤ་ད་ར་ས་མ་ར་བྷེ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། འཕགས་པ་དཀོན་མཆོག་གསུམ་གྱི་བཀའ་ཡི་བདེན་པའི་སྟོབས་ཀྱིས་ཕྱིར་ལྡོག་པར་གྱུར་ཅིག་མེད་པར་ཞི་བར་གྱུར་ཅིག་རབ་ཏུ་ཞི་བར་གྱུར་ཅིག་དགྲ་བགེགས་བར་ཆད་མི་མཐུན་པའི་ཕྱོགས་ཐམས་ཅད་ཞི་དང་གུ་རུ་སྭཱ་ཧཱ། བགེགས་རིགས་སྟོང་ཕྲག་80་ཞི་བ་དང་། མི་མཐུན་གནོད་པའི་རྐྱེན་དང་བྲལ་བ། མཐུན་པར་གྱུར་ཅིག་ཕུན་སུམ་ཚོགས་གྱུར་པའི། བཀྲ་ཤིས་དེས་ཀྱང་གཏན་བདེ་ལེགས་ཤོག། ཕུན་ཚོགས་དགེ་ལེགས་བྱེ་བས་གྲུབ་པའི་སྐུ། མཐའ་ཡས་འགྲོ་བའི་རེ་བ་བསྐང་བའི་གསུང་། མ་རིག་ཤེས་བྱ་ཇི་སྙེད་གཟིགས་པའི་ཐུགས་རྗེའི་གཙོ་བོ་དེ་ལ་གུས་པས་འདུད། ཟླ་མེད་བསྟན་པ་དེ་ཡི་གསལ་བྱེད། རྒྱལ་བའི་མཛད་པ་ཀུན་གྱི་ཁོད་ནོར་ནི། གྲངས་མེད་ཞིང་དུ་སྤྲུལ་པའི་ནོར་བུ། འཇམ་པའི་དབྱངས་ལ་གུས་པས་འདུད། ཤིན་ཏུ་དཔག་པར་དཀའ་བ་བའི། ཆོས་ཀྱི་དགོངས་པ་འགྲེལ་མཛད་རྫོགས་ལྡན་གྱི། ཀླུ་སྒྲུབ་ཐོགས་མེད་ཀྱིས་ནི་ས་གསུམ། ཡོངས་སུ་གྲགས་པའི་ཞབས་ལ་གུས་པས་འདུད། ཤིང་རྟ་ཆེན་པོ་གཉིས་ལས་ལེགས་བརྒྱུད། ཟབ་མོའི་ལྟ་བ་རྒྱ་ཆེར་སྤྱོད་པའི་ལམ། མ་ནོར་ཡོངས་སུ་རྫོགས་པའི་གནད་བསྡུས། དམ་པའི་མཛད་ཚུལ་མར་མེ་མཛད་ལ་འདུད། ཡོངས་ཀྱི་དགེ་བའི་བཤེས་གཉེན་ཡོངས་ཀྱི་མགོན། རྒྱལ་བའི་གདུང་འཚོབ་གྱུར་པ་རྒྱལ་བའི། རང་བཞིན་དེ་ཉིད་འབྱུང་གནས་རིན་པོ་ཆེ། བཤེས་གཉེན་སྟོན་པའི་ཞབས་ལ་གུས་ཕྱག། བསླུ་མེད་ཐུགས་ལ་གྲུབ་པའི་པོ་ཏོ་བ། དག་པའི་ཞལ་གཟིགས་དགོངས་པའི་སྤྱན་སྔར། སྒྲུབ་པ་སྙིང་པོར་མཛད་པའི་ཕུལ་བྱུང་བ། རྒྱལ་སྲས་སྐུ་མཆེད་གསུམ་ལ་གུས་པས། བྱང་ཆུབ་ཐོབ་ཅིང་འགྲོ་ཀུན་བུ་བཞིན་གཟིགས། ལྷག་པའི་ལྷ་ཡི་རྗེས་སུ་བཞིན་གྱི། སྙིགས་དུས་འགྲོ་བ་འདྲེན་པའི་བཤེས་གཉེན་མཆོག། ནམ་མཁའ་རྒྱ་མཚོའི་ཞབས་ལ་གུས་པས། གངས་ཅན་ཞིང་འདིའི་སྲོལ་འབྱེད་ཙོང་ཁ་པ། ངེས་དོན་རིག་པའི་དབང་ཕྱུག་རྒྱལ་ཚབ། མདོ་སྔགས་བསྟན་པའི་བདག་པོ་མཁས་གྲུབ་རྗེ། རྒྱལ་བ་ཡབ་སྲས་གསུམ་ལ་གུས་པས། བཀྲ་ཤིས་རབ་ཏུ་ཡིད་འོང་མཛེས་པའི་སྐུ། དཔལ་ལྡན་ཆོས་སྒྲ་སྙན་པར་སྒྲོག་པའི། གསུང་རབ་མ་ལུས་མཁྱེན་པའི་ཐུགས་མངའ་བ། འཇམ་དབྱངས་ཆོས་ཀྱི་ཞབས་ལ་གུས་པས་འདུད། བྱམས་པ་ཆེན་པོས་འགྲོ་ཀུན་བདེ་ལ་འགོད། ཐུགས་རྗེ་ཆེན་པོས་འཇིགས་པ་ཀུན་ལས། ཡོན་ཏན་ཆེན་པོའི་བཤེས་གཉེན་མཆོག་གྱུར་པ། བྱམས་ཆེན་ཆོས་ཀྱི་རྗེ་ལ་གུས་པས། ཟིལ་གནོན་སྲིད་དུ་སྙིང་པོ་མེད་གཟིགས་ནས། ལམ་གསུམ་སྒྲུབ་མཛད་སངས་རྒྱས་དགོངས་པ། རྒྱལ་བའི་གང་དུ་བྱོན་ཀུན་ཐམས་ཅད་ཀྱི། དགོས་འདོད་གྲུབ་ཕྱིར་ཞབས་ལ་གུས་པས། འཇམ་དཔལ་སྙིང་པོའི་ལུང་རྟོགས་ཆོས་གཟིགས་ལ། དབུ་བརྙེས་དགེ་འདུན་རྒྱ་མཚོའི་དབུས་ནས། གདུལ་དཀའ་འདའ་དཀའ་བཤད་སྒྲུབ་དག་པའི་ལམ། སྟོན་མཁས་བསོད་ནམས་རྒྱ་མཚོར་གུས་པས། དགེ་ལེགས་ཡོན་ཏན་མ་ལུས་འབྱུང་བའི་གནས། དྲི་མེད་བློ་བཟང་སྟོན་པའི་གོ་བཟང་། ཆོས་ཀྱི་རྒྱལ་མཚན་འཛིན་པའི་དཔལ་ཡོན་གྱི། དཔལ་ལྡན་བླ་མའི་ཞབས་ལ་གུས་པས། ས་སློབ་རིམ་གཉིས་མཐར་ཕྱིན་དུས་ལྡན་བུ། ཆེས་མང་དམ་ཚིག་ཡོན་ཏན་རྒྱ་མཚོའི། རྣམ་འདྲེན་ཀུན་གྱི་གཙུག་རྒྱན་ཐམས་ཅད་ཀྱི། ངག་དབང་བློ་བཟང་རྒྱ་མཚོར་གུས་པས། ཉེ་རིང་ལས་འཁྲུངས་ཀུན་མཁྱེན་ངག་གི་དབང་། བློ་བཟང་རིན་ཆེན་ཚངས་དབྱངས་རྒྱ་མཚོའི། བློ་གྲོས་བཟང་པོས་འགྲོ་ལ་ཐམས་ཅད་ཀྱང་། འབད་ཀྱི་སྐལ་བཟང་རྒྱ་མཚོར་གུས་པས། བློ་གྲོས་སྲིད་པ་དྲི་མེད་དགེ་ལ་བྱ། ས་འཛིན་ལེགས་འོངས་ཆོས་བཟང་གང་གིས། ལེགས་བྱས་སྤྲོས་བྲལ་དགའ་ལྡན་ཤིང་རྟ་ཆེ། དཔལ་ལྡན་ཡེ་ཤེས་དབང་པོར་གུས་པས། ཉི་ཟླའི་ཚ་ཟེར་བརྒྱ་ཕྲག་ཀུན་སྣང་བའི། སྐུ་བརྙན་མཆོག་ལ་གསོལ་བའི་བདེ་བ། ཇི་མཛད་ཀུན་རྫོགས་བཟང་པོའི་དགེ་དཀར་གྱི། བློ་བཟང་འཇམ་དཔལ་རྒྱ་མཚོར་གུས་པས། རྒྱལ་བ་ཀུན་ལས་ལྷག་པའི་ཐུགས་རྗེ་ཅན། རྗེ་བཙུན་བློ་བཟང་དཔལ་ལྡན་ཡེ་ཤེས། མཆོག་གི་སྤྲུལ་སྐུ་བློ་བཟང་ཆོས་འཛིན་ཏེ། དཔལ་ལྡན་བསྟན་པའི་ཉི་མར་གུས་པས། བློ་བཟང་བསྟན་པའི་འབྱུང་གནས་འདི་ཀུན་ཏེ། ངག་དབང་ཆོས་འབྱུང་ནོར་བུའི་ཡོང་ཁུངས། སྲིད་ཞིའི་དབུལ་ཕོངས་མ་ལུས་སེལ་མཛད་པའི། ཀླུ་སྒྲུབ་རྒྱ་མཚོའི་ཞབས་ལ་གུས་པས། ང་ལ་དབུ་འཇུག་བློ་བཟང་རྣམ་བཤད་ཀྱི། འཇམ་དཔལ་སྙིང་པོའི་བསྟན་འཛིན་ཀུན་གྱི་ཁུར། ཚུལ་ཁྲིམས་རྒྱ་མཚོའི་མངའ་བདག་མཆོག་རྗེ་བཙུན་བླ་མའི་ཞབས་ལ་གུས་པས། འཕགས་སྐད་དབང་ཕྱུག་གེ་སར་རྣམ་འདྲེན་གཙོ། ཡང་རྫོགས་བསྟན་པའི་ས་འཛིན་འབྲལ་མེད། མཁས་གྲུབ་བསྟན་འཛིན་རྒྱ་མཚོའི་གཙུག་རྒྱན་མཆོག་རྗེ་བཙུན་བླ་མའི་ཞབས་ལ་གུས་པས། བློ་བཟང་རྒྱལ་ཀུན་འདུས་པའི་དཔལ་ལྡན་ཞིང་། ཐོས་བསམ་ཆོས་ཀྱི་སྒྲ་དབྱངས་སྒྲོག་པའི། ཤེས་བྱ་མ་ལུས་ཐོགས་མེད་མཁྱེན་པའི། བསྟན་པའི་དབང་ཕྱུག་ཆེན་པོར་གུས་པས་འདུད། ངག་དབང་བློ་བཟང་བསྟན་པའི་གོ་བཟང་། ངུར་སྨྲིག་རྒྱལ་མཚན་འཛིན་ལ་མི་འཕྲོག་ཅིང་། མཁྱེན་རབ་བསམ་པའི་ཐར་འདོད་རེ་སྐོང་། འཕྲིན་ལས་རྒྱ་མཚོའི་ཞབས་ལ་གུས་པས་འདུད། ངག་དབང་བློ་ལྡན་སྐལ་བཟང་ཐུབ་དབང་། རྒྱ་ཆེན་ཡབ་ཀྱི་ཚོགས་ཀྱིས་སྤེལ་བའི་སླད། འཇིགས་བྲལ་ས་གསུམ་དབང་བསྒྱུར་ཕྱོགས་ཀུན། རྣམ་པར་རྒྱལ་བའི་སྡེ་ལ་གུས་པས་འདུད། བློ་ལྡན་སྐལ་བཟང་པད་ཚལ་བཞད་པའི། ཐུབ་བསྟན་ས་འཛིན་ཆོས་ཀྱི་ཉི་མ་འདི། དགེ་ལེགས་དགེ་དང་རྣམ་པར་རྒྱལ་བའི། མཚུངས་མེད་རྗེ་བཙུན་བླ་མ་ཡི་གུས་པས་འདུད། འཇམ་དཔལ་དཔའ་བོའི་ངག་ལ་དབང་བསྒྱུར། བློ་བཟང་ཡིད་བཞིན་རྒྱལ་བསྟན་འཛིན་པ་ལ། རྒྱ་མཚོ་ལྟར་ཟབ་སྲིད་གསུམ་དབང་བསྒྱུར། མཚུངས་པ་མེད་པའི་སྡེ་ལ་གུས་པས་འདུད། རྣམ་འདྲེན་བཞི་པའི་ལུང་རྟོགས་བསྟན་པའི། འཛིན་པའི་འཕྲིན་ལས་འོད་སྣང་འབར་བ། འཇིགས་མེད་ཀུན་མཁྱེན་ལམ་བཟང་གསལ་མཛད་པའི། ཆོས་ཀྱི་དབང་ཕྱུག་ཆེན་པོ་ཡི་གུས་པས། རབ་འབྱམས་གཟུགས་རབ་ཀུན་ལ་ལྟ་བའི་མིག་སྐལ་བཟང་ཟླ་བའི་བགྲོད་པའི་འཇུག་ངོགས། བརྩེ་བའི་སྤྱོད་པས་ཐབས་མཁས་མཛད་པ། ས་འཛིན་12་རྣམས་ལ་གུས་པས། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། དེ་ཁ་ཁྱེད་ཡོང་གི་འདུག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཡ། ད་དེ་རིང་དེ་ང་རང་ཚོ་ད་ཕྱག་ཆེན་གྱི་ད་སྨོན་ལམ་གྱི་ད་གསུང་ཆོས་དེ། དེར་དེ་ད་ང་ཚོ་ཕྱོགས་གཅིག་ནས་བཙན་བྱོལ་གནས་བསྡད་པ་དང་། གཉིས་ནས་ད་ནད་ཡམས་འདིའི་རྐྱེན་པས་ཕར་ཚུར་ཅིག་ང་ཚོ་མི་མང་པོ་རུག་རུག་བྱེད་ཐུབ་ཡ་མེད་པ་ཅིག་ད་འདུག་སེ་ཡིན་དུས་དེར་དེ་དྲ་རྒྱའི་ཐོག་ནས་ད་འདུག་སེ་ག་སོགས་སྨོན་ལམ་གྱི་གསུང་ཆོས་དེ་བྱེད་ཡ་བྱས། ཨེ་ནི། ད་དེ་རིང་ཟླ་བ་དང་པོ་ཚེས་པ་15་ནམ་རྒྱུན་ནི་སྨོན་ལམ་གྱི་ཅིག་བོད་ཀྱི་མཛད་སྒོ་དེ་ཡིན་དེ་ད་ནམ་རྒྱུན་རྙོག་དྲ་ཚ་པོ་ཞེ་དྲག་ཡོད་རེད། དཔེར་ན་ང་རའི་ངོས་ནས་ཆ་བཞག་ན་སྐམ་ཚོགས་ལ་ཡ་ལྟད་མོ་སྟོན་ཅེས་ཨེ་ནི་བསྟན་པ་མ་ལ་འདང་བཏང་བྱེད་དགོས་རེད་པ་ད། བྱས་ཙང་ནས་ཁོ་སྐམ་ཆང་རེད་པ་ཉི་མ་མང་པོ་བྱས་པ་རེད། ཙེ་ཉི་འོད་ནང་ལ་ཡ་དེ་ཡིད་མ་ངན་སྐྱོ་བ་ཆེ་ཡ་བྱས་ཨེ་ནི་འགྲོ་རུ་འགྲོ་པོ་ད་ཡོད། བྱས་ནས་མི་དགེ་སྐམ་ཚོགས་ཚོགས་པའི་ཁ་ཐུག་ལ་ཡ་ཨེ་ནི་སྐམ་ཚོགས་མགོ་ནས་མར་དེ་བྱང་འདྲེན་ཚོས་ཅིག་འདོན་པ་འདོན་བྱེད་པའི་ཁ་ཐུག་ལ། ད་ང་ལྟད་མོ་སྟོན་དགོས་ཡོད་ཙང་ཅིག་སེམས་ཡ་འཚབ་བྱས་བསྡད་པ་མ་གཏོགས་གལ་དངོས་སུ་མཐོང་གི་མི་འདུག་གཡས་གཡོན་ལ་འདུག་ཨེ་ནི། ནམ་ཞིག་ཚེ་ཡི་འདུ་བྱེད་གཏོང་བ་ན་ཟེར་ཡག་གི་འོ་ད་ཚིགས་བཅད་འདི་མར་བྱང་འདྲེན་གྱིས་མར་བསྐུལ་ནས་ལབ་དུས་ཙང་ནས་ཨེ་ནི་གཞི་ནས་མདུན་དུ་ཨང་ཀུ་དེ་འདྲ་ཕར་ཚུར་འགྲོ་བསྡད་པ་དེ་གཞི་ནས་ཨེ་ནི་ཅིག་ཡར་དྲན་པ་རུ་གསོས་ནས་མཐོང་ངེས་རུ་བཤད་ཆོག་མ་གཞི་དེ་ད་ལྟད་མོ་སྟོན་ཡག་དེ་ཏོག་ཙམ་ཁོ་རྙོག་དྲ་ཚ་པོ་རུ་བྱས་འདི་ང་གཅིག་པོ་གནས་ཚུལ་མ་རེད་ད། སྔས་མ་ད་དེ་ཁྲི་པ་སུ་ཡིན་ན་ངས་ཡག་པོ་ད་ག་ད་དྲན་གྱི་མི་འདུག་བྱས་ནས་ཁྲི་པ་སྐམ་ཚོགས་ལ་ཕ་གི་ད་ཕེབས་དགོས་རེད་པ། སྐམ་ཚོགས་ལ་ཕེབས་ནས་བཞུགས་བཞུགས་པའི་ཁ་ཐུག་ལ་ཡ་གློ་བུར་ལ་གཅན་གཟན་གླིང་ག་ནས་སྐུ་མདུན་སྐུ་གོང་མས་ཁྲི་པ་མར་ནོར་བུ་གླིང་ག་ཤོག་ཟེར་ནས་བཀའ་ཞིག་བྱུང་བ་རེད། ཨེ་ནི་ཁྲི་པ་མི་བཞུགས་ཁྲིའི་སྒང་ནས་ད་སྐམ་ཚོགས་ཁ་ཐུག་སྐམ་ཚོགས་ཁྱེར་བསྡད་ཡོད་རེད་པ། ད་བཞུགས་ཁྲིའི་སྒང་ནས་ཡར་བཞེངས་བྱས་ཨེ་ནི་ནོར་བུ་གླིང་ག་མར་ཕེབས་པ་རེད། ད་དེའི་ཚབ་དེ་ཨེ་ནི་ཤར་པ་ཆོས་ཅན་ཡིན་ན་བྱང་རྩེ་ཆོས་ཅན་ཡིན་ན་གང་ལྟར་གཅིག་ཡར་བཞུགས་པ་རེད། ད་དེའི་ཞལ་ནི་བཞུགས་ཁྲིའི་སྒང་ལ་ཡར་གཅིན་པ་ཤོར་ཤག་ཟེར་གྱི་འདུག་ཨ་རེ། བྱས་ཙང་ང་ད་གཅིན་པ་དེ་ཤོར་མ་མྱོང་དེ་ཞེ་དྲག་འཚབ་མྱོང་། བྱས། ད་དེ་རིང་དེ་ང་ཚོ་ཕྱོགས་གཅིག་ནས་བཙན་བྱོལ་ཆགས་ཨེ་ནི་ད་གིན་ཞུ་ཡ་དེ་རེད། ང་ཚོ་དེ་ནད་ཡམས་རྐྱེན་པས་ཕར་ཚུར་གཅིག་གི་ད་ཁ་ཚོགས་ཚོགས་ཆེན་པོ་བྱས་ནས་རུག་རུག་བྱས་ཏེ་ད་ཡོང་གི་ཡོད་མ་རེད། ཁོ་གནད་འགག་གང་ཡང་མི་འདུག་དྲ་རྒྱའི་ཐོག་ནས་ལུགས་སུ་འགྲོ་བསྡད་དུས་ཨོ། གཅིག་བྱས་ན་ད་ཅིག་ད་བོད་ཕྱི་ནང་ག་ས་ག་ལ་ཡ་ཁྱབ་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ང་རང་ཚོའི་མི་ཉུང་ཤས་ཅིག་ཚོགས་ནས་ཅིག་སྨོན་ལམ་དེ་བདེན་དཔང་སྟོན་བྱེད་ཡ་ལས་ད་དེ་དྲ་རྒྱའི་ནང་ནས་བཤད་ཡོང་དུས་གང་ལྟར་ད་བོད་རྒྱལ་ཁབ་ཡོངས་རྫོགས་ལོགས་ལ་ཡ་བོད་ཁྱབ་འགྲོ་གི་ཡོད་རེད། ཨ་ནི་རྒྱ་ནག་ནང་ལ་དོ་སྣང་བྱེད་མཁན་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་ད་དེ་རིང་དེ་འདུག་སེ་ད་སྨོན་ལམ་གྱི་བོད་སྐད་ཆོས་བཤད་བྱེད་ཡག་གི་གོ་སྐབས་བྱུང་བ་ང་རང་ཞེ་དྲག་དགའ་པོ་བྱུང་། ད་ངས་ལ་མ་དངོས་གཞི་དེ་སྐྱེས་རབས་ནམ་རྒྱུན་ཕྱག་ཆེན་ལུགས་སྲོལ་ཡོད་པ་ནང་བཞིན་བྱས་ནས་སྐྱེས་རབས་བི་ཙི་བཤད་ཡག་ད། ཨེ་ནི་དེ་ནས་ང་རང་ད་དང་དོད་རུ་བྱས་ནས་ དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་དབུ་མ་རིན་ཆེན་ཕྲེང་བ། རྒྱལ་པོ་ལ་གཏམ་བྱ་བ་རིན་ཆེན་ཕྲེང་བ། དེ་ནས་ལེའུ་དང་པོ་དེ་ཅིག་སྟོན་དགོས་བསམ་དྲན་བྱུང་། བྱས་ད་ངས་ལ་ཆོས་བཤད་ཅིག་སྤྱི་ཡོངས་ཀྱི་མར་ཅིག་གནས་ཚུལ་ཅིག་མར་ཅིག་བཤད་ན། ད་བོད་རྒྱལ་ཁབ་ག་ས་ག་ལ་ཡ་ད་གོ་བསྡད་ཀྱི་ཡོད་རེད། ཨ་ནི་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་ཚོས་ད་གོ་བསྡད་ཀྱི་ཡོད་རེད། ས་ད་དེ་ཨ་ནི་ང་རང་ཚོ་ད་དུས་རབས་ད་20། དུས་རབས་21་སྒང་ལ་ཡ་ད་སླེབས་བསྡད་ཡོད་རེད། ཨ་ནི་ད་ང་ཚོ་བོད་པ་མང་པོ་ཅིག་ང་ཚོ་བཙན་བྱོལ་བ་ཆགས་བྱས་བསྡད་བསྡད་ཡོད་རེད། ད་འདུག་ཕྱོགས་ཡོངས་ནས་འདུག་བཤད་པ་ཡིན་ན། སངས་རྒྱས་ཀྱི་བསྟན་པ་ཟེར་མཁན་འདི་རེད་དང་ཁོ་གདུལ་བྱའི་ཁམས་དང་མོས་པ་དང་བསྟུན་ནས་གསུངས་བཞག་པ་གཅིག་དང་། ཨ་ནི་ཏོག་ཙམ་དབང་པོ་རྣོན་པོ་བྱས་ནས་ཡིན་པ་ཡིན་ན། ཨ་ནི་དད་པ་གཅིག་པོ་མ་ཡིན་པ། ཕྱིར་དུ་རྣམ་དཔྱོད་ཀྱི་ཤེས་རབ་ཀྱི་དཔྱད་པ་བྱས་ནས། ཨ་ནི་ཁོ་བསྟན་པ་འདི་གང་ལྟར་འཛིན་སྐྱོང་སྤེལ་གསུམ་བྱེད་དགོས་ཡ་ཅིག་ཆགས་བསྡད་དུས་ཙང་ནས། ད་གང་ལྟར་དེ་རིང་ཁ་སང་དུས་ཚོད་ང་ཚོ་བཙན་བྱོལ་བ་ཆགས་ནས་བསྡད་ཡོད་རེད་དེ། ཡིན་ནའི་ཅིག་ཕྱོགས་གཅིག་ནས་བསམ་བློ་བཏང་ན་ང་ཚོ་བཙན་བྱོལ་བ་ཆགས་པ་དེ་རྐྱེན་ངན་གྲོགས་ལ་ཕྱིན་པའི་བཟོ་འདྲ་ཅིག་གིས། ད་གང་ལྟར་བོད་ཀྱི་ཆོས་དང་རིག་གཞུང་ག་འདྲ་ཞིག་ཡོད་བསྡད་པ་དེ་ད་འཛམ་བུ་གླིང་འདི་སྒང་ལ་ཡ་མཐོང་བསྡད་ཡ་ཅིག་དང་། ཨ་ནི་ལྷག་པར་དུ་ཡ་ཆོས་ལུགས་གཞན་དག་ཚོའི་ནང་ནས་དོ་སྣང་སླེབས་ཡ་རུ་ཅིག་ཨ་ནི་ཚན་རིག་པའི་ནང་ནས་དོ་སྣང་སླེབས་ཡ་རུ་ཅིག་ཆགས་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ང་ཚོ་རྐྱེན་ངན་གྲོགས་ལ་ཤར་ཏན་ཏན་རེད་ཤག་བྱས་ནི་ད་ད་དེ་རིང་ངས་ང་དེ་བོད་ཀྱི་ལོ་རྒྱུས་རུ་དཔེ་ཅིག་བཤད་སྙིང་འདོད་སོང་། ཨ་ནི་སྔར་དུས་རབས་བདུན་པའི་ནང་ལ་ཆོས་རྒྱལ་སྲོང་བཙན་སྒམ་པོ། ཆོས་རྒྱལ་སྲོང་བཙན་སྒམ་པོ་ག་རོ་ཅིག་ད་མི་ད་ང་ཚོ་མི་ག་སོག་རེད། མི་དག་སྣང་རོ་སྦྱངས་ནས་ད་འཕགས་པ་སྤྱན་རས་གཟིགས་ཀྱི་སྤྲུལ་པ་རེད་བསམ་རེད་ཤག་ཡོང་གི་རེད་དེ། ག་ད་ང་ཚོ་ཐུན་མོང་སྣང་ངོ་ལ་ཡ་ག་ད་ག་སོག་རེད། ཕ་གི་བསམ་བློ་ཞེ་དྲག་གི་རྒྱ་ཆེན་པོ་དང་ཕུགས་རྒྱང་རིང་པོའི་བསམ་བློ་འཁོར་ཐུབ་མཁན་ཅིག་རེད་འདུག་ག་ཆོས་རྒྱལ་སྲོང་བཙན་སྒམ་པོ། བྱས་ནས་ད་དངོས་གནས་བྱས་ན་རྒྱ་བཟའ་དང་འཁྲུངས་ས་བསྐྱོན། རྒྱ་ནག་ནས་ཡ་རྒྱ་བཟས་ཨ་ནི་ལྷ་ས་གཙུག་ལག་ཁང་གི་ཨ་ནི་དེ་ཐུབ་པའི་དབང་པོའི་སྣང་བརྙན་དེ་ཚོ་གྲས་རྒྱ་ནག་ནས་ཡར་གདན་འདྲེན་ཞུས་བྱས་ཞེ་དྲག་ཉེ་པོ་ཡོད་རེད། ཡོད་རེད་དེ། ཡིན་ནའི་ཨ་ནི་ང་རང་ཚོ་བོད་པ་རང་ལ་ཡ་ཨ་ནི་སྐད་ཞིག་ད་ཡི་གེ་ཞིག་བཟོ་དགོས་ཀྱི་འདུག་ཟེར་ནས། འོ་འདུག་གསུངས་བྱས། ཨ་ནི་རྒྱ་གར་གྱི་ཡི་གེ་ལ་དཔེ་བལྟས་ནས། ངས་རྫོང་དུ་ཡ་རྩེད་མོ་རྩེ་ནས་བསྟན་བཤིག་དང་སྦྲགས་ནས། ཆོས་རྒྱལ་སྲོང་བཙན་སྒམ་པོ་རྒྱ་བཟའ་དང་འཁྲུངས་ས་བསྐྱོན། རྒྱའི་ཁ་ཟས་དེ་ཚོ་གྲས་དེ་བྲོ་བ་ཆེན་པོ་རྣམ་གྲངས་མང་པོ་ཡག་པོ་ཞེ་དྲག་ཡོད་རེད། དེའི་དེ་ཕ་མཉེས་ཐག་ཆོད་བྱས་བཞེས། ད་རྒྱ་ཡིག་སླེབས་དུས་ཙང་ནས་ཆོས་རྒྱལ་སྲོང་བཙན་སྒམ་པོ་ཨོ་ད་དེ་རྙོག་དྲ་ཚ་པོ་ཞེ་པོ་ཞིག་འདུག་ཕལ་ཆེར་དགོངས་པའི་བཟོ་འདྲ་ཞིག་ས་དེ་འདྲ་ཡིན་དུས་ང་རང་ཚོ་ཡི་གེ་གསར་པ་བཟོས་ན་ཡག་ག་ཟེར་ནས། ད་ཡི་གེ་དཔེ་བལྟ་ས་དེ་རྒྱ་ཡིག་ལ་དཔེ་བལྟས་མེད་པ་བྱས། རྒྱ་གར་གྱི་ཨོ་དེ་སྐད་ག་སོག་ད་ཡི་གེ་ལ་ཡ་དཔེ་བལྟས་ནས་དབྱངས་དང་གསལ་བྱེད་བྱས་ནས་ཡོད་བསྡད་པ་ད་འདི་ཨ་ནི་བོད་ལ་ཡ་ད་གསར་པ་བཟོས་འདུག་བ། དེ་རླབས་ཆེན་པོ་རེད་ཤག་གྱོང་པོ་རེད་ཤག་ད་འདི་འདྲ་ཅིག་གི་བོད་ཡིག་སོ་སོ་རང་གི་བོད་ཡིག་ཅིག་ཡོད་པ་ཡིན་དུས་ཙང་ནས་ཨ་ནི་དུས་རབས་བརྒྱད་པའི་ནང་ལ་ཨ་ནི་མཁན་ཆེན་ཞི་བ་འཚོ་བོད་ལ་ཡ་ཆོས་རྒྱལ་ག་རེ་ཟེར་དེ། ཁྲི་སྲོང་ལྡེ་བཙན། ཆོས་རྒྱལ་ཁྲི་སྲོང་། ཨོ་ཁྲི་སྲོང་ལྡེ་བཙན་གྱི་ཨ་ནི་རྒྱ་ནག་དང་འབྲེལ་བ་ཞེ་དྲག་ཡག་པོ་ཡོད་རེད། རེད་དེ། ད་ནང་པའི་ཆོས་དེ་རྒྱ་གར་རང་ལ་ཁུངས་གཏུགས་བྱས། རྒྱ་གར་ནས་ཡོད་ན་ཡག་པོ་འདུག་དགོངས་ནས་དེ་འདྲ་ཡིན་དུས་མཁན་ཆེན་ཞི་བ་འཚོ་གདན་ཞུ་གནང་བ་རེད། ཨ་ནི་མཁན་ཆེན་ཞི་བ་འཚོ་བོད་ལ་ཡར་ཕེབས་བྱས། ཨ་ནི་མཁན་ཆེན་ཞི་བ་འཚོས་ཁྱེད་རང་ཚོ་བོད་པ་ཚོ་བོད་ཡིག་ལོགས་སུ་འདུག་ག། དེ་འདྲ་ཡིན་དུས་ཁྱེད་རང་ཚོས་ཅིག་ལེགས་སྦྱར་སྐད་བསླབ་ཡག་དང་ཅིག་པཱ་ལི་བསླབ་ཡག་རུ་དེ་འདྲས་མི་དགོས་བྱས། ལེགས་སྦྱར་གཞུང་དང་པཱ་ལིའི་གཞུང་ནང་ཡོད་པ་དེ་དེ་ཚུར་ བོད་ཡིག་རང་ནང་ཚུར་བསྒྱུར་བྱས་བྱེད་ཀྱི་ཡིན་ན་ཡག་པོ་ཡོང་གི་རེད་ཟེར་ནས། འོ་ད། ཁ་སང་དུ་དུས་རབས་བརྒྱད་པའི་ནང་ལ་ཡང་མཁན་ཆེན་ཞི་བ་འཚོས་འདི་འདྲ་གནང་འདུག་ག། བྱས་ཙང་ང་ངོ་ཤེས་པ་འདི་འདྲ་ཁ་ཤས་ཀྱིས་ལབ་ལབ་མྱོང་། མཁན་ཆེན་ཞི་བ་འཚོ་ཁོ་རང་གིས་བོད་ཡིག་ལ་ཡང་ཐུགས་སྣང་གནང་ནས། ཨ་ཅེ་ད་སློབ་སྦྱོང་དང་དམིགས་བསལ་གང་ཡིན་ན་མིན་ན་གང་ལྟར་ཐུགས་སྣང་གནང་བྱས་དེ་འདྲ་བྱུང་བ་རེད་ཟེར་ནས་ང་དེ་འདྲ་བཤད་མཁན་བྱུང་། བྱས་གང་ལྟར་ང་ཚོ་བོད་ཡིག་ལོགས་སུ་ཡོད་པ་དེའི་ནང་ལོགས་ལ་ཡ་ཨེ་ནི་ལེགས་སྦྱར་གྱི་ནང་ལ་ཡོད་བསྡད་པ་དང་པཱ་ལི་གི་གཞུང་ནང་ལ་ཡོད་པ་དེ་ཚོ་གྲས་དེ་མང་པོ་ཅིག་ཨེ་ནི་བོད་ཡིག་ནང་ལ་ཚུར་བསྒྱུར་ནས། ད་ང་རང་ཚོ་ཡོངས་གྲགས་པའི་བཀའ་འགྱུར་བསྟན་འགྱུར་པོ་ཏི་200་ལྷག་ཙམ་ཅིག་གི་ད་ཨ་འདི་ཡོད་བསྡད་པ་དེ་ཡིན་དེ་ཕལ་ཆེར་ཧ་ལམ་པོ་ཏི་300་ཙམ་ཞིག་རེད། ཨོ་བཀའ་འགྱུར་པོ་ཏི་100་ལྷག་ཙམ་བྱས། ཨེ་ནི་བསྟན་འགྱུར་པོ་ཏི་200་ལྷག་ཙམ་བྱས། ཨོ་དེ་ཡིན་དེ་ད་བོད་ཡིག་རང་གི་ནང་ལོགས་ལ་ཡ། ཨོ་བོད་ཀྱི་ཐོས་བསམ་སྒོམ་གསུམ་བྱེད་ཡ་ཡོད་བསྡད་པ་ཅིག་གི་ནང་འདུག་ག། ཟེར་བ་དང་དེ་ཚོའི་གྲས་དེ་ཆོས་རྒྱལ་སྲོང་བཙན་སྒམ་པོའི་ཁ་ཐུག་ནས་སོ་སོའི་བོད་ཡིག་ལོགས་སུ་བཟོས། ཨེ་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ཁ་ཐུག་ལ་ཡ། ཨེ་ནི་གཞུང་འདི་ཡི་དེ་མང་པོ་ཅིག་བོད་ཡིག་ནང་ལ་ཚུར་བསྒྱུར་བྱས། ཨོ་ད་འདུག་སེ་གནང་ནས་ད། དེ་ནས་རིམ་པས་ཀྱིས་ང་རང་ཚོ་བོད་ནས་ལོ་ཙཱ་བ་མང་པོ་རྒྱ་གར་ལ་ཕེབས། ཨེ་ནི་རྒྱ་གར་མཁས་པའི་གཞུང་ལ་ཡ་ཨེ་ནི་སློབ་སྦྱོང་བྱས། ཨེ་ནི་གང་ལྟར་མཁན་ཆེན་ཞི་བ་འཚོ་ནཱ་ལེནྡྲ་ནས་ཕེབས་པ་ཡིན་དུས་ཙང་ནས་བོད་ཀྱི་སློབ་གཉེར་ཚོ་གཙོ་བོ་ནཱ་ལེནྡྲ་ལ་རག་གཏུགས་ནས། པཱ་ལི་གི་ཆོས་བརྒྱུད་དང་། ལེགས་སྦྱར་གྱི་ཆོས་བརྒྱུད་གཉིས་ཡོད་པའི་ནང་ནས། དེ་ནཱ་ལེནྡྲ་ལ་གཏུགས་ཡོང་དུས་ལེགས་སྦྱར་གྱི་ཆོས་བརྒྱུད་དེ་གཙོ་བོ་ཆགས་ཡོང་གི་ཡོད་རེད་པ་ད། བྱས་ཙང་དེ་འདྲ་ཡིན་དུས་ད་རེས་ཁ་སང་དུས་ཚོད་ལ་ཡ། འཛམ་བུ་གླིང་འདི་སྒང་ལ། ལེགས་སྦྱར་གྱི་ཆོས་བརྒྱུད། བོད་ཀྱི་སློབ་གཉེར་བསྐྱབས་ནས་ཐོས་བསམ་སྒོམ་གསུམ་བྱས་ནས་དཔེ་ཅིག་འཛིན་སྐྱོང་སྤེལ་གསུམ་བྱེད་མཁན་དེ་ཕལ་ཆེར་བོད་པ་གཙོ་བོ་རེད་ཤག། མ་གཞི་རྒྱ་ནག་གི་ནང་པའི་ཆོས་དེ་ལེགས་སྦྱར་གྱི་ཆོས་ལ་བརྟེན་པ་རེད། ཡིན་ནའི་དེ་འདྲའི་གི་ཅིག་གི་སློབ་སྦྱོང་ཤུགས་ཆེན་པོ་ཅིག་ཕལ་ཆེར་མེད་པའི་བཟོ་འདྲ་ཅིག་རེད། ཨེ་ནི་གཉིས་ནས་སློབ་དཔོན་ཕྱོགས་གླང་དང་ཆོས་གྲགས་ཁོ་རང་ཚོས་ཨ་ནི་ཚད་མ་ཀུན་བཏུས་དང་ཚད་མ་རྣམ་འགྲེལ་རྒྱ་ཡིག་ནང་ལ་བསྒྱུར་ཡོད་པ་འདྲ་འདུག་སྟེ་དེ་སློབ་སྦྱོང་གལ་ཆེ་གི་མེད་པའི་བཟོ་ཞིག་འདུག་ག། ས་དེ་འདྲ་ཡིན་དུས་ང་ཚོ་བོད་ཀྱི་ད་ལེགས་སྦྱར་གྱི་ནས་ཚུར་བསྒྱུར་ཡག་དང་འདུལ་བའི་སྐོར་དང་དེ་ཚོའི་གྲས་དེ་པཱ་ལི་གི་གཞུང་ནས་ཚུར་བསྒྱུར། དེ་བཞིན་ད་དེ་མིན་ད་ཤེར་ཕྱིན་གྱི་གཞུང་ལ་སོགས་པ་དེ་ཚོའི་གྲས་དེ་ཨེ་ནི་སྔགས་སྐོར་དེ་ཡིན་དེ་གང་ལྟར་ལེགས་སྦྱར་ནས་ཚུར་བསྒྱུར་བྱས། ད་དེ་རིང་ཁ་སང་དུས་ཚོད་ལ་ཡ། སྤྱིར་སངས་རྒྱས་ཀྱི་ཆོས་དེའི་ནང་ཚན་ནས་ཅིག་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བ་ཡོད་བསྡད་པའི་ད་གཞུང་གཅིག་དེ་བོད་ནང་ལ་ཡོད་པ་ནང་བཞིན་ཅིག་ད་འཛམ་བུ་གླིང་སུ་ལ་ཡོད་མ་རེད། ཕྱུག་པོ་ཞེ་དྲག་རེད་ཤག་ཟེར། ད་དེ་རིང་ཁ་སང་དུས་ཚོད་ལ་ཡ། ཕར་ཚུར་ཅིག་འབྲེལ་བ་དེ་རྒྱ་ཆེ་རུ་འདུག་ཕྱིན་པའི་ཁ་ཐུག་ལ་ཡ། ད་ཅིག་ང་ཚོ་དེ་འབར་མ་དང་ཅིག་ཐའི་ལེན་དང་ཤྲི་ལང་ཀ་དང་དེ་བ་ཡོད་མཁན་ཚོས་ཅིག་དེ་སྔ་ཡིན་ན་བོད་ཀྱི་ཆོས་དེ་ཐེག་དམན་རེད་མདོག་མདོག་རེད་ཅིག་ཁ་སང་ཐེག་ཆེན་ཟེར་ནས་ཅིག་ཏོག་ཙམ་མ་བདེ་རུ་ཅིག་ཕར་ཐག་རིང་པོ་རུ་བྱས། ད་ག་ལེ་ག་ལེ་ང་ཚོ་ཚུར་ཐུག་བྱས་སྐད་ཆ་བཤད་བྱས་པའི་ཁ་ཐུག་ལ་ཡ། ད་ཅིག་པཱ་ལི་གི་གཞུང་གི་ཁ་སོག་རུ་ཕ་གི་མི་རིག་པའི་ཐོག་ནས་བཤད་ཡག་དེ་ཞེ་དྲག་རང་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་ཅིག་པཱ་ལི་གི་གཞུང་གི་ནང་ལོགས་ནས་མར་ཡོད་བསྡད་པ་དེ་གི་ཁུངས་བཅོལ་ས་རིག་པའི་ལམ་ནས་ཅིག་སྒྲུབ་ཡག་དེ་ཨ་ནི་ལེགས་སྦྱར་གྱི་ཆོས་བརྒྱུད་ད་བོད་ལ་ཡོད་བསྡད་པ་ནཱ་ལེནྡྲའི་ཆོས་བརྒྱུད་དེ་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་ངས་ད་རྩེད་མོ་རྩེ་བྱས་དེ་འདྲ་བཤད་ཀྱི་ཡོད། ད་ཐའི་ལེན་གྱི་དགེ་སློང་ངོ་ཤེས་པ་དེ་འདྲས་ཡང་ངས་རྩེད་མོ་དང་སྦྲགས་ནས་བཤད་ནི། ཁྱེད་རང་ཚོ་པཱ་ལི་གི་ཆོས་བརྒྱུད་རྐྱང་རྐྱང་གཙོ་ཨེ་ནི་མི་ལ་སོ་མེད་པ་དང་གཅིག་པ་རེད། ཁྱེད་རང་ཚོ་ཚད་མའི་གཞུང་བསླབ་ཡོད་མ་རེད། ཨེ་ནི་དབུ་ཕར་གྱི་གཞུང་དེ་ཚོ་གྲས་བསླབ་མེད་པ་ཡིན་དུས་ཙང་ནས་དོན་དག་མཁྲེགས་པོ་ཞིག་ཐུག་པ་ཡིན་ན་ཨེ་ནི་མུར་ཚེ་བསྡད་མ་གཏོགས་ཆགས་ཡོད་མ་རེད། ང་ཚོ་བོད་ལ་ཡ་ཚད་མའི་གཞུང་བསླབ་ནས་གཞུང་ཆེན་མོ་དེ་ཡི་དེ་བསླབ་ཀྱི་ཡོད་པ་ཡིན་དུས་ཙང་ནས་མཁྲེགས་པོ་ག་ཚོད་བྱས་པ་ཡིན་ནའི་ང་ཚོ་སོ་བརྒྱབ་ནས་ཨེ་འདི་ཕར་ ག་ཟེར་རེད། ཟ་ཐུབ་ཀྱི་རེད། འོ་དེ་འདྲ་རྩེད་མོ་རྩེ་ནས་བཤད་བསྡད་ཀྱི་ཡོད། བྱས་ཙང་ང་ཚོ་བོད་ལ་ཡ་སྔར་གྱི་ད་ཆོས་རྒྱལ་སྲོང་བཙན་སྒམ་པོ་ནས་བྱས་ནས་ད་ག་ཟེར་རེད། སྔར་གྱི་བོད་གངས་ཅན་གྱི་ལྗོངས་ཀྱི་ཨེ་ནི་ཆོས་རྒྱལ་ལོ་པཎ་འོ་ད་དེ་ཚང་མ་ལོག་གི་གཅིག་གི་སངས་རྒྱས་ཀྱི་བསྟན་པ་འཛམ་བུ་གླིང་འདི་སྒང་ལ་སུ་གཅིག་ལ་མེད་པ་གཅིག་གི་ཆ་ཚང་བ་གཅིག་གི་སྤུས་དག་པོ་ཅིག་ད་བོད་ལ་ཡ་བྱུང་འདུག་ག་ས་དེ་འདྲ་ཡིན་དུས་ང་ཚོ་དེར་ཁ་སང་ཆབ་སྲིད་ཀྱི་ཐོག་ནས་ང་ཚོ་གནས་སྟངས་འདི་སྐྱོ་བོ་རུ་ཆགས་བསྡད་ཡོད་རེད། རེད་དེ་ཡིན་ནའི་ཨ་འདྲ་ལབ་པ་ནང་བཞིན་རྐྱེན་ངན་གྲོགས་ཤར་ཆགས་བྱས་བསྡད་ཡོད་རེད། ཨ་ནི་བོད་ནང་ལ་ཡོད་བསྡད་པའི་རྒྱ་ཆེ་མི་མང་འདི་ཡིན་དེ་དངོས་གནས་དྲང་གནས་ཀྱི་གཅིག་དད་པ་དང་འདི་ཡིན་དེ་རྩེ་གཅིག་ཞིག་འདུག་བ། བྱས་ཙང་འདིར་ཡོང་ཡག་དེ་ང་རང་ཚོ་ལ་སངས་རྒྱས་ཀྱི་ཆོས་དངོས་གནས་དྲང་གནས་ཀྱི་དཔེ་གཏིང་ཟབ་ཅིག་ཡོད་པ་ཡིན་དུས་ཙང་ནས་ཨ་ནི་དེའི་ཅིག་གི་ཆབ་སྲིད་ཀྱི་སློབ་གསོ་འདྲ་མི་འདྲ་ག་ཚོད་བྱུང་བ་ཡིན་ནའི་ད་ག་ནང་བཞིན་སྡུག་སྦྱོང་གཏོང་ཡག་ག་ཚོད་བྱུང་བ་ཡིན་ནའི་འགྱུར་བ་ཐེབས་ཀྱི་མི་འདུག་ག་འོ་ད་འདི་གི་དེ་ང་རང་ཚོའི་བོད་ལ་ཡ་ཡོད་བསྡད་པའི་སངས་རྒྱས་ཀྱི་བསྟན་པ་འདི་དཔེ་རྩ་བ་བརྟན་པོ་ཞེ་པོ་ཅིག་བོད་ལ་ཡ་ཚུགས་བྱས་བསྡད་དེ་ཡོད་རེད། ད་དེ་སྔ་ང་ཚོ་འཛམ་བུ་གླིང་ཕྱི་ལོགས་ལ་འབྲེལ་བ་ཟེར་མཁན་ཡོད་མ་རེད། ད་ང་ཚོ་བཙན་བྱོལ་བ་ཆགས་ནས་འཛམ་བུ་གླིང་ཕྱི་ལོགས་ལ་འབྲེལ་བ་བྱེད་ཡ་དེ་ལས་སླ་པོ་ཞེ་པོ་ཅིག་ཆགས་བྱས་འདུག་སེ་བྱས་ཡོང་དུས་ཙང་ནས་ད་ཨ་འདི་ད་གིན་ཞུས་པ་ནང་བཞིན་རེད། ད་འཛམ་བུ་གླིང་ག་ས་ག་ནས་བོད་ཀྱི་ནང་ཆོས་དེ་དམིགས་བསལ་གྱི་དོ་སྣང་ཅིག་ཡོང་བསྡད་ཀྱི་འདུག་བ། ཨ་ནི་བོད་ཀྱི་ད་གཞུང་གི་ཚད་མ་རིག་པ་དེ་ཞེ་པོ་བཤད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ཅིག་སེམས་ཁམས་རིག་པ་དེ་ཚོ་གྲས་དེ་ཞེ་པོ་ཅིག་གི་བོད་ཀྱི་ད་གཏིང་ཟབ་པོ་དང་དེ་འདྲ་སློབ་སྦྱོང་ཡོད་པ་ཡིན་དུས་ཙང་ནས་དེ་ད་མཁས་པ་མང་པོས་དམིགས་བསལ་དོ་སྣང་བྱེད་ཡག་ཅིག་ཆགས་འདུག་བ། ས་འདི་ང་ཚོ་བོད་ནང་ལ་ཡོད་བསྡད་པའི་རྒྱ་ཆེ་མི་མང་ཚོ་སྤོབས་པ་བྱེད་ཡག་རེད། ད་ཨ་ད་ཆོས་ཁས་མི་ལེན་མཁན་ཨེ་ནི་ཅིག་གུང་ཁྲན་ཏང་ཡོན་ཅིག་ཀླད་པ་མཁྲེགས་པོ་རུ་དེ་ཚོ་གྲས་ཀྱིས་ཅིག་གི་སྐྱོན་བརྗོད་རུ་བྱས་ནས་ཞེ་དྲག་བྱེད་ཀྱི་ཡོད་རེད་དེ། དེ་ཁོ་ཤེས་ཡོན་ཅན་ཞིག་ཡིན་པ་ཡིན་ན་རྒྱུ་མཚན་ལྟ་གི་རེད་བ། བལྟས་ཡོང་དུས་ཙང་ནས་ནང་པ་སངས་རྒྱས་པའི་ལྟ་གྲུབ་ལ་ཡ་རྒྱུ་མཚན་གཏིང་ཟབ་ཡོད་བསྡད་པ་ཅིག་གིས། དེ་དམར་པོའི་རིང་ལུགས་ཀྱི་ད་ལྟ་བ་ལ་ཡ་ད་མགོ་སྟོད་ད་ཅིག་ག་སོགས་རེད། བོད་ཀྱི་མང་ཚོགས་མི་སྐྱོ་པོ་དེ་ཡི་དེ་གི་ད་དོན་དག་ལ་བོད་བསམ་བློ་བཏང་ཤེས་པ་ཞིག་བྱས་ནས་སྔ་མོ་ང་མའོ་ཙེ་ཏུང་ང་གཉིས་ངོ་ཤེས་ཡག་པོ་ཞེ་དྲག་ཡོད། ཟེར་བ་དེ་འདྲའི་གི་སྤྱི་ཚོགས་རིང་ལུགས་དང་ཅིག་དེ་འདྲའི་སྐོར་ཤེས་དུས་ཙང་ནས་ཡིད་འཕྲོག་ཡག་རུ་ཅིག་དངོས་གནས་ཡག་པོ་རེད་བསམ་དྲན་བསྡད་ཀྱི། ངལ་རྩོལ་མི་མང་དེ་གི་དེ་གི་དམིགས་བསལ་ཐོབ་ཐང་རུ་ཅིག་དང་ཨ་ནི་རྒྱ་ཆེའི་མི་མང་ངལ་རྩོལ་མི་མང་དེ་གི་དེ་གི་ད་ལྟོ་གོས་ཡར་གོང་འཕེལ་གཏོང་ཡག་ཡར་རྒྱས་གཏོང་ཡག་དེ་འདྲའི་བཤད་དུས་ཡིན་མདོག་ཁ་པོ་ཞེ་དྲག་ཡོད། ད་བར་སྐབས་དེ་ཞེ་དྲག་གང་མི་འདུག་བ། སྔས་མ་ང་ད་ངོ་ཤེས་པ་ཅིག་གིས་འདི་ཅིག་ཡོད། ག་ས་ཞི་བདེའི་གཟེངས་རྟགས་རག་ཤེས་པ་ཅིག་མི་ཅིག་ཞི་བདེ་དེ། ག་ཕལ་ཆེར་དེ་ཡིན་མི་ཡོད། ག་ད་ཞི་བདེའི་གཟེངས་རྟགས་རག་པ་ཅིག་རེད། འོ་ད་ཁོང་གིས་ཁོང་ནམ་རྒྱུན་ཨ་ནི་སྤྱི་ཚོགས་རིང་ལུགས་ལ་ཞེ་དྲག་དགའ་པོ་ཡོད་རེད། སྤྱི་ཚོགས་རིང་ལུགས་ལ་དགའ་པོ་ཡོད་པ་ཡིན་དུས་ཙང་ནས་རྒྱ་ནག་ལ་དགའ་པོ་ཡོད་རེད། ཨ་ནི་ང་ཚོ་ཅིག་ཞི་བདེའི་གཟེངས་རྟགས་བཞེས་མཁན་དེ་འདྲས་ང་ཚོ་ཚོགས་འདུ་ཚོགས་ནས་རུག་རུག་བྱེད་པའི་ཁ་ཐུག་ལ་ཡ། ཁོང་ཚོ་ཁ་ཤས་ཀྱིས་ཅིག་རྒྱ་ནག་གུང་ཁྲན་ཏང་ལ་ཡ་སྐྱོན་བརྗོད། རྒྱ་ནག་ལ་སྐྱོན་བརྗོད་བྱས་ཡོང་དུས་ཁོང་ཏོག་ཙམ་ཞིག་མ་བདེ་བ་ཅིག་བྱེད་བསྡད་ཀྱི་ཡོད། བྱས། དེ་ནས་འདིའི་གཞུག་གུ་ལོ་ཁ་ཤས་ཕྱིན་པའི་གཞུག་གུ་ང་ཁོང་ཞིག་ཐུག་པ་རེད། ད། སྔས་མ་ཨ་ནི་ཁྱེད་རང་འདི་རྒྱ་ནག་སྤྱི་ཚོགས་རིང་ལུགས་ཡིན་དུས་ཙང་ནས་ཁྱེད་རང་ཏོག་ཙམ་མོས་པ་རུ་བྱོས་པ། ད་ག་འདྲ་རེད་བྱས་ཡིན། འོ་ད་རྒྱ་ནག་སྤྱི་ཚོགས་རིང་ལུགས་མ་རེད་ཟེར། མ་རྩའི་རིང་ལུགས་སྡུག་ཤོས་དེ་ཆགས་བསྡད་ཡོད་རེད་ཟེར་ནས་སྤོ་བོ་དེ་འདྲ་བཤད་སོང་། བྱས་ནས་འོ་ད་གང་ལྟར་དེ་སྔ་མའོ་ཙེ་ཏུང་ཡོད་པའི་ཁ་ཐུག་ད། ཅིག་དངོས་གནས་དྲང་གནས་དམར་དམག་རྒྱང་སྐྱོད་བྱེད་མཁན་གྱི་གྲས་ཀྱི་མི་དེ་ཚོའི་གྲས་དངོས་གནས་དྲང་གནས་ཅིག་གི་ཅིག་མི་མང་གི་བསམ་བློ་གཏོང་ཡག་ལྷག་པར་དུ་ཡ་ཅིག་ངལ་རྩོལ་མི་མང་གི་དོན་དག་ལ་ཡ་བསམ་བློ་གཏོང་ཡག་བྱས་ནས་དགའ་རབ་ཡག་པོ་ཡོད་རེད། དེ་དུས་ང་ཆ་བཞག་ནས་ཨ་གསར་བཟོ་འདྲ་བྱས་བྱས་ང་ཡི་པེ་ཅིང་ལ་ཡོད་དུས་ཙང་ནས་ང་གུང་ཁྲན་ཏང་ལ་འཛུལ་གྱི་ཡིན་ཟེར་ལབ་ཡིན། བྱས་ནས་འོ་ད་ག་ད་དེའི་ཚེ་དེ་དུས་དེ་འདྲ་ཞིག་ཡོད་རེད། ད་བར་སྐབས་རྦད་དེ་མར་ཉམས་བྱས། ད་ངས་ད་ངོ་ཤེས་པའི་ད་ག་ས་ཁོའི་མིང་དེ། ག་ཨོ་བྱས་ནས་ཨོ་ད་ཁོང་གིས་བཤད་པ་ནང་བཞིན་རེད། ད་བར་སྐབས་ད་རྒྱ་ནག་ཆ་བཞག་ན་ཞེ་པོ་ཅིག་གི་ད་དབུལ་ཕྱུག་གི་ཧེ་བག་ཡོད་བསྡད་པ། ཨ་ནི་རྙོག་དྲ་ཚ་པོ་ཞེ་པོ་ཞིག་འདུག་ག་ད། ད་དེ་འདྲ་རེད། བྱས་གང་ལྟར་ང་རང་ཚོ་བོད་རྒྱ་ཆེ་བའི་མང་དེ་ཡིན་དེ། འདི་བར་དུ་ཅིག་དངོས་གནས་དྲང་གནས་ཀྱི་བོད་ཀྱི་ཨ་ནི་སངས་རྒྱས་ཀྱི་བསྟན་པ་འདི་ཁྱེད་རང་ཚོས་དཔེ་རྒྱ་ཆེན་པོ་གས་མ་ཤེས་ན་ཡང་དཔེ་དད་པ་རང་གི་ཐོག་ནས་ཟིན་བྱས། དེར་ཁ་སང་ངས་དོ་སྣང་ཡོང་གི། ཅིག་བོད་རྒྱ་ཆེ་མི་མང་རྒན་གཞོན་མེད་པ་ཚང་མ་ལོག་གི་ཅིག་གཙུག་ལག་ཁང་གི་མདུན་ལ་ཕྱག་འཚལ་ཡག་གི་མཚོན་པའི། ང་སྐྱེས་ས་བོད་ནང་ཟི་ལིང་གི་སྤུ་གུ་དེ་ཚོ་གྲས་ཀྱིས་དཔེ་ཅིག་ག་སོགས་རེད། ཐུབ་དབང་སྐུ་ལ་ཡ་ཅིག་ཕྱག་འཚལ་ཡག་རོ་དེ་འདྲས་ཅིག་ཚང་མ་ལོག་ཞེ་པོ་ཅིག་དེ་འདུག་ག་ཆོས་དད་བརྟན་པོ་ཞེ་པོ་ཅིག་ཡོད་བསྡད་པ་ཅིག་གིས། འོ་ད་འདི་ང་ཚོ་བོད་མི་རིགས་ཀྱི་ཅིག་བླ་སྲོག་བཟོ་འདྲ་ཆགས་བསྡད་ཡོད་རེད། འོ་ད་འདི་བར་དུ་ཧུར་ཐག་པ་ད་དད་པ་དེ་འདུག་ཟིན་པ་རེད་ལ། མ་འོངས་པ་ལ་ཡ་ད་རིམ་པས་རིམ་པས་ཀྱི་སངས་རྒྱས་པའི་ཆོས་རིགས་པ་དང་ལྡན་པའི་སངས་རྒྱས་ཀྱི་ཆོས་འདི་ད་རྒྱ་ནག་ནང་ལ་དར་སོ་རིམ་པས་རིམ་པས་ཡོང་གི་ཡོད་རེད་ལ། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་སོག་ཡུལ་དང་ག་རྒྱ་ཧོར་བོད་གསུམ་ཟེར་དེའི་ནང་ལོགས་ལ་ཡ་བོད་ཀྱི་ནང་ཆོས་འདི་ཏན་ཏན་རིམ་པས་རིམ་པས་ཤུགས་ཆེན་པོ་ཁྱབ་ཐུབ་ཡ་ཅིག་གི་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ང་རང་ཚོ་བོད་རྒྱ་ཆེ་མི་མང་ཚོ་ཚང་མ་ལོག་སེམས་སྐྱིད་པོ་བྱེད། བག་ཕེབས་པོ་བྱས་ནས་བསྡད་ཤོག་ཨ། ཅིག་གི་སོ་སོ་བོད་པ་བོད་རིགས་ཤིག་ཡིན་པའི་ངོས་ནས་ཨ་ནི་སྤོབས་པ་བྱེད་ཡ་ཅིག་ཏན་ཏན་རེད་ཤག་དེ་བོད་ནང་གི་རྒྱ་ཆེ་མི་མང་ཚོ་ང་དེ་བཤད་སྙིང་འདོད་སོང་། དེ་སེམས་ལ་ངེས་པ་ཅིག་ད་དེ་ནས། སོ་སོ་འོ་ད་དེ་འདྲ་ཅིག་རེད། ད་དེ་རིང་དེ་དེ་ངས་ཨ་ནི། འོ་དེ་ནས་ཨ་ནི་འདི་ཅིག་ལབ་སྙིང་འདོད་སོང་། ད་བོད་ནང་ལ་ཡོད་བསྡད་པའི་ཨ་ནི་གཞོན་སྐྱེས་ཚོ་བོད་ཡིག་ལ་ཡ་དོ་སྣང་ཆེ་ཙམ་བྱེད་དགོས་པ་དེ་གལ་ཆེན་པོ་རེད་ཤག་ག་རེ་ལབ་ན་འདི་བཤད་མ་ཐག་པ་ནང་བཞིན་གྱི་བཀའ་འགྱུར་བསྟན་འགྱུར་དེ་ཡིན་དེ་བོད་ཡིག་ནང་ལ་ཡོད་རེད། བཀའ་འགྱུར་བསྟན་འགྱུར་གྱི་གཞུང་དེ་ཡིན་དེ་རྒྱ་ཡིག་ནང་ལ་ད་བསྒྱུར་ཟེར་ཡ་དེ་གནས་སྐབས་ཞེ་དྲག་ཁག་པོ་རེད། བྱས་ཙང་སོ་སོའི་སྐད་ཡིག་ནང་ལོགས་སོ་སོའི་སྐད་ཀྱི་ནང་ལོགས་ལ་ཡོད་བསྡད་པའི་གང་ལྟར་ཨ་ནི་བཀའ་འགྱུར་བསྟན་འགྱུར་དེ་ཡིན་དེ་བོད་ཡིག་ནང་ལ་ཡོད་པ་ཡིན་དུས་ཙང་ནས་བོད་ཡིག་ལ་ཡ་དོ་སྣང་ཤུགས་ཆེ་ཙམ་བྱ་ཆེད། ད་འཕྲལ་སེལ་གྱི་ཅིག་ཚན་རིག་སྐོར་འདྲ་ཡིན་ནའི་རེད། ཆབ་སྲིད་སྐོར་འདྲ་ཡིན་ནའི་རེད། དེ་འདྲ་ལ་ཡ་ད་རྒྱ་ཡིག་དེ་གཙོ་བོ་རུ་ཆགས་བསྡད་ཡོད་རེད། རེད་དེ་ཡིན་ནའི་བོད་རང་གི་ཆོས་དང་རིག་གཞུང་འཛམ་བུ་གླིང་སྤྱི་ལ་ཡིན་ནའི་བོད་ཀྱི་དོ་སྣང་ལེན་ཡག་གི་ད་གང་ལྟར་སངས་རྒྱས་པའི་ལྟ་གྲུབ། འོ། དེ་ཚོའི་གྲས་དེ་བོད་ཡིག་ནང་ལ་ཡོད་རེད་པ། དེ་འདྲ་ཡིན་དུས། ཁྱེད་རང་ཚོ་བོད་ཡིག་ལ་ཡ་དོ་སྣང་ཆེ་ཙམ་བྱ་ཆེད། འོ་དེ་ངས་ཅིག་ད་རེས་འབོད་སྐུལ་བྱེད་སྙིང་འདོད་སོང་། འདི་ང་ཚོ་བཙན་བྱོལ་ལ་ཡོད་བསྡད་པའི་བོད་པ་ཚོ་ཆ་བཞག་ན་ང་ཚོ་རྒྱ་གར་ལ་སླེབས་མ་ཐག་རུ་ཅིག་རེད། དེ་དུས་ནེ་རུ་ཡོད་རེད། ནེ་རུ་ལ་ཡ་ད་ང་ཚོ་བོད་པ་ལ་ཡ་སོ་སོའི་ཡི་གེ་ཟུར་དུ་ཡོད་རེད། ས་དེ་འདྲ་ཡིན་དུས་བོད་པའི་ཨ་ནི་སློབ་གྲྭ་ཞིག་བོད་ཡིག་བསླབ་ཡག་ཡོད་བསྡད་པའི་སློབ་གྲྭ་ཞིག་དགོས་འདུག་ཟེར་ནས་ནེ་རུ་ལ་ཞུས་བྱས། ད་ག་རང་གི་འགྲིག་རེད་ཟེར་ནས་ཨ་ནི་རྒྱ་གར་ནང་ལ་བོད་པའི་སློབ་གྲྭ་ཟུར་དུ་བཙུགས་ཡག་རོ་འདུག་བྱུང་བ་རེད། བྱས་ཙང་དེ་འདྲ་ཡིན་དུས་ད་བོད་ནང་ལ་ཡོད་བསྡད་པའི་རྒྱ་ཆེ་མི་མང་སྤྱི་དང་ལྷག་པར་གཞོན་སྐྱེས་ཚོས་བོད་ཡིག་གི་ཐོག་ལ་ཡ་དོ་སྣང་ཤུགས་ཆེ་ཙམ་བྱས་ནས། ཤེས་སོང་ཨ། ཨ་ནི་དེ་རིང་ཁ་སང་འདི་རྒྱ་ཡིག་ལ་གཙོ་བོ་བྱེད་ཡག་རོ་ཞིག་གིས་ཨ་ནི་འདི་རྒྱ་མི་གུང་ཁྲན་བསམ་བློ་སྦུ་སུ་ཐོག་ཡོད་པ་དེ་ཚོ་གྲས་དེ་བོད་ཡིག་བོད་པའི་སྐད་ཡིག་དེ་རིམ་པས་རིམ་པས་ཀྱི་ཕར་ཅིག་མེད་པ་བཟོ་ཡག་རོ་དེ་འདྲ་གི་བསམ་བློ་བཏང་གི་འདུག་བ། ད་དེ་འདྲ་ཞིག་གི་གནས་སྟངས་འོག་ལ་ཡ་ང་ཚོ་བོད་པའི་སྐད་ཡིག་ལ་ཡ་ཁྱེད་རང་ཚོས་བོད་རྒྱ་ཆེ་མི་མང་གཞོན་སྐྱེས་ཚོས་དམིགས་བསལ་གྱི་དོ་སྣང་བྱེད་ཤོག་ཨ། ད་ངས་དེ་ག་སོང་རེད། ཊེ་ལེ་བི་ཤན་དེ་ནང་ཅིག་མཐོང་ཡོང་གི། ད་ཟི་ལིང་པ་ཟི་ལིང་པའི་སློབ་གྲྭ་ཚོའི་གྲས་དེ་སྤུ་གུ་ཆུང་ཆུང་ད་བོད་ཡིག་བསླབ་གི། སྔ་མོ་དེ་འདྲ་ཡོད་མ་རེད། བྱས་ཙང་དོ་སྣང་གསར་པ་ཞིག་སླེབས་ཤག་དེ་ཞེ་དྲག་ཡག་པོ་འདུག་ཁྱེད་རང་ཚོ་ད་བོད་ཆོལ་ཁ་གསུམ་ཡོངས་རྫོགས་ལོགས་ལ་ད་ སྐད་ཀྱི་གདངས་མི་འདྲ་མི་འདྲ་ཡོད་རེད་མ་གཏོགས་ཚང་མ་ལོ་བོད་པའི་ཨེ་ནི་ཡི་གེ་ཁོ་རའི་ཐོག་ནས་འགྲོ་བསྡད་ཀྱི་ཡོད་པ་ཡིན་དུས་བོད་ཆོལ་ཁ་གསུམ་གྱི་བོད་རིགས་ཚང་མ་ལོག་གི་བོད་ཡིག་གི་ཐོག་ལ་ཡ་དོ་སྣང་ཤུགས་ཆེ་ཙམ་བྱས། སྒྲ་གདངས་ཡང་སོ་སོ་སོའི་ཅིག་ཁམས་པ་ཁམས་སྐད་ཁམས་སྐད་རུ་ག་སོགས་རེད། ཅིག་གོ་ཁག་པོ་རུ་ཅིག་དང་། ཨེ་ནི་ཟི་ལིང་པ་ཡིན་ན་ཟི་ལིང་པའི་ཡང་སྐད་རུ་ཏོག་གདངས་འདི་ཏོག་གོ་ཁག་པོ་རུ་ཕྱིན་ཡོང་གི་རེད་དེ། གང་ལྟར་བོད་ཡིག་གཅིག་གྱུར་ཡིན་དུས་འདི་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་དོ་སྣང་བྱས་ནས་ཚང་མས་སློབ་སྦྱོང་བྱེད་རོགས་བྱེད་ཟེར་ནས་ང་འདི་འབོད་སྐུལ་བྱེད་སྙིང་འདོད་སོང་། འདི་ང་རང་ཚོ་སོ་སོའི་མི་རིགས་ཀྱི་ཞེན་ཁོག་སྐད་ཆ་མ་རེད་ད། དེ་རིང་ཁ་སང་དུས་ཚོད་ལ་ཡ་ནང་པ་སངས་རྒྱས་པ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་ཨེ་ནི་དཔེ་གང་ལྟར་ཅིག་གི་ལྟ་གྲུབ་གཙོ་བོར་གྱུར་པའི་འདི་དེ་འགྲེལ་བཤད་ཆ་ཚང་རྒྱབ་ཐུབ་ཡ་བོད་སྐད་རྐྱང་རྐྱང་མ་གཏོགས་ཡོད་མ་རེད་ད། ས་དེ་འདྲ་ཡིན་དུས་ང་རང་ཚོ་བོད་རིགས་གཞོན་སྐྱེས་ཚོས་སོ་སོ་བོད་པ་ཡིན་པ་དེ་ལ་སྤོབས་པ་བྱས། ཨེ་ནི་བོད་ཡིག་ལ་ཡ་དོ་སྣང་བྱས། ཨེ་ནི་རིམ་པས་རིམ་པས་ཀྱིས་བོད་ཡིག་ནང་ལ་ཡོད་བསྡད་པའི་གང་ལྟར་ཨེ་ནི་ཚད་མ་རིག་པའི་སྐོར་དང་ད་གིན་ངས་ལབ་ཚར་རེད། ཨེ་ནི་ད་གང་ལྟར་ཚད་མ་རྣམ་འགྲེལ་དང་ཨེ་ནི་དབུ་མ་དང་ཕར་ཕྱིན་དེ་ཚོ་དེ་དཔེ་ཡག་པོ་རེད་ཤག་དེ་ང་ཚོ་དོ་སྣང་བྱེད་དགོས་ཅིག་རྒྱ་གར་ཧི་མ་ལ་ཡའི་རི་རྒྱུད་ལ་ཡོད་བསྡད་པའི་དགོན་པ་ཚོས་ཅིག་ད་རྩོད་པ་རྩོད་ཡག་དང་ཅིག་ཨེ་ནི་གཞུང་ཆེན་ལྟ་ཡག་དེ་གལ་ཆེན་པོ་རེད་ཟེར་ནས་ངས་འདུག་སེ་འབོད་སྐུལ་བྱེད་བསྡད་ཀྱི་ཡོད། བྱས་ཙང་ང་ཚོ་བོད་ལ་ཡོད་པ་ད་དེ་དེ་བཞིན་བྱས་ནས་ཚང་མས་དོ་སྣང་ཤུགས་ཆེ་ཙམ་བྱེད་རོགས་གྱིས་ཟེར་ཡག་ཡིན། བྱས་ནས་ཨེ་ནི་ད་ཆོས་སློབ་སྦྱོང་བྱས་ནས་ཡིན་གཅིག་མིན་གཅིག་ཆོས་བྱེད་དགོས་ཡག་གི་རྒྱུ་མཚན་གང་ཡང་ཡོད་མ་རེད་བ། ཤེས་སོང་ང་། ངས་ངོ་ཤེས་པའི་ད་ཚན་རིག་པ་དེ་འདྲས་ཆོས་ལ་དོ་སྣང་བྱེད་ཀྱི་ཡོད་རེད། ལྟ་གྲུབ་དང་སེམས་ཁམས་རིག་པ་དེ་ཚོའི་སྐོར་ལ་དོ་སྣང་བྱེད་ཀྱི་ཡོད་རེད། མཐའ་གཅིག་ཏུ་ཅིག་སྤྱིར་ཆོས་ཡང་སྒོས་དེ་ནང་པའི་ཆོས་ལ་དད་པ་བྱས་ནས་ཕལ་ཆེར་བྱེད་ཀྱི་ཡོད་མ་རེད། ས་དེ་འདྲ་ཡིན་དུས་ཁོ་ནང་པ་སངས་རྒྱས་པའི་གཞུང་འདི་དད་པ་གཅིག་པོ་མིན་པ་འདི་རིན་ཆེན་ཕྲེང་བའི་ནང་གསུངས་པ་ནང་བཞིན་གྱི་དེ་དད་པ་གཅིག་པོ་མིན་པ་ཁོ་ཆོས་ལ་དོ་སྣང་གཅིག་གི་ཤེས་རབ་ཀྱི་ཐོག་ནས་འགྲོ་ཡ་ཅིག་ཡོད་པ་ཡིན་དུས་ཙང་ནས་འོ་ད་དེ་བོད་པའི་སྐད་ཡིག་དེ་ཞེ་དྲག་གལ་ཆེན་པོ་རེད་ཤག་དེ་ཁྱེད་རང་ཚོ་ངས་ཅིག་འབོད་སྐུལ་ཞིག་ཡིན་འདོད་སོང་། དེ་ཡང་འདི་རིན་ཆེན་ཕྲེང་བའི་ནང་ལ་ཡ། ཆོས་སློབ་སྦྱོང་བྱས་ནས་ཡིན་གཅིག་མིན་གཅིག་ཆོས་བྱེད་དགོས་ཡག་གི་རྒྱུ་མཚན་གང་ཡང་ཡོད་མ་རེད། So studying religion. དེ་ཡི་སྒྲུབ་པ་མདོར་བསྡུ་ན། མདོར་ན་དད་དང་ཤེས་རབ་བོ། དད་ཅན་ཉིད་ཕྱིར་ཆོས་ལ་བརྟེན། ཤེས་རབ་ལྡན་ཕྱིར་ཡང་དག་རིག་ཟེར་ནས། དད་པ་དང་ཤེས་རབ་གཉིས་ཆར་ལོ་གལ་ཆེན་པོ་རེད། རེད་དེ་ཡིན་ནའི་དད་པ་དེ་ཤེས་རབ་ཀྱི་གཞི་རྩ་ཡོད་བསྡད་པ་ཅིག་དགོས་ཀྱི་རེད། བྱས་ནས་ད་གསུང་ཡག་དེ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་ཁོ་རང་ཞག་རྩི་རུ་དེ་རེད་པ་ད། དང་དད་པ་དེ་འཛམ་བུ་གླིང་གི་ཆོས་ལུགས་ཚང་མ་ལོག་གི་མི་སོ་སོའི་སོ་སོའི་ག་སོ་ཆོས་ལུགས་ནས་གསུངས་བཞག་པའི་མི་ད་སྐྱབས་གནས་ལ་ཡག་པའི་དད་པ་རྩེ་གཅིག་ཡོད་བསྡད་པ་ཞེ་དྲག་ཆེན་པོ་རེད། ཁ་ཆེ་ཚོ་ཡིན་ནའི་རེད། ཡེ་ཤུ་ཡིན་ནའི་རེད། ཇུའུ་ཡིན་ནའི་རེད། ཞེ་དྲག་ཡོད་རེད། ཤུགས་ཆེན་པོ་ཞེ་དྲག་ཡོད་རེད། ད་རྒྱུ་མཚན་གྱི་ཐོག་ནས་འདུག་བསམ་བཏང་ནས། དཔེ་བཅོམ་ལྡན་འདས་ཁོ་རང་གིས་དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཟེར་ནས་བཅོམ་ལྡན་འདས་ཁོ་རང་གིས་དེ་གསུངས་འདུག་ག། བཅོམ་ལྡན་འདས་ཀྱི་ཆོས་དེ་ཁྱེད་རང་ཚོ་དད་པ་བྱས་ནས་ཨེ་ནི་རྩ་ཆེན་པོ་བརྩི་དགོས་མ་རེད། སློབ་སྦྱོང་བྱས། བརྟག་དཔྱད་བྱས། འདུག་ཞེས་བྱས་ནས་གསུངས་འདུག་ག། རྩ་བ་དེ་འདྲ་ཡིན་དུས། ད་ང་ཚོ་ད་བོད་ནང་ལ་ཡོད་བསྡད་པའི་རྒྱ་ཆེའི་མི་མང་སྤྱི་དང་ལྷག་པར་གཞོན་སྐྱེས་ཚོས་བོད་ཡིག་ལ་ཡ་འདི་མི་དོ་སྣང་རུ་ཡག་པོ་ཡོད་པའི་བཟོ་ཞིག་འདུག་ལ། ཨེ་ནི་ད་དུང་ཨེ་ནི་ཚང་མས་ཅིག་དོ་སྣང་བྱེད་རོགས་གྱིས་བྱས་ནས་དེ་ང་འབོད་སྐུལ་བྱེད་སྙིང་འདོད་སོང་། ད་དེ་ནས་དེ་སྐྱེས་རབས། ནམ་རྒྱུན་ད་སྔར་གྱི་ཕྱག་སྲོལ་ནང་བཞིན་བྱས་ནས་ད་རེས་ཨེ་ནི་ཆོ་འཕྲུལ་ཟླ་བའི་དུས་ཆེན་དེ་ཨེ་ནི་འོ་དེ་སྐྱེས་རབས་གསུང་ཡག་ཅིག། ཆོ་འཕྲུལ་ཟླ་བ་བཅོམ་ལྡན་འདས་ཀྱིས་མུ་སྟེགས་པ་དང་མཉམ་དུ་ལ་ཅིག་ག་སོགས་རེ་བོད་ཀྱི་ད་བགྲོ་གླེང་གནང་། ཨེ་ནི་གཞུག་གུ་རྫུ་འཕྲུལ་འགྲན། དེ་འདྲ་བྱས་ནས་ཁོ་ཡང་ལོ་རྒྱུས་ཅིག་ཡོད་རེད། ཧོ་དེ་འདྲ་ཡིན་དུས་ད་དེ་ཡིན་ད། ད་ནམ་རྒྱུན་ཕྱག་ཆེན་གྱི་སྨོན་ལམ་ལ་ཡ་གསུང་ཆོས་རག་ལ་ཨ་ནི་སྐྱེས་རབས་མར་གསུང་ཡག་གི་ནམ་རྒྱུན་ཕྱག་ཆེན་གྱི་ཕྱག་སྲོལ་ཡོད་རེད། ད་སང་ད་སྐྱེས་རབས་བདག་ཉིད་བཤད་པའི་འཕྲོ་དེ་བིད་ཅིག་མར་ཀློག་ན། ཀུན་ཏུ་རྒྱལ་བས་སྨྲས་པ། འོ་ན་དེ་ལ་ངས་གཞན་ཅི་ཞིག་བྱ། ཉེས་པར་སྤྱོད་ལ་གང་ཞིག་མི་དགའ་ཞིང་། ཡོན་ཏན་བསྟེན་ལ་སྐྱོན་དུ་བཟུང་ངམ་ཅི། གླང་པོ་དེ་ཡི་ཕྱིར་ན་བདག་གི་བུ། གསོད་དམ་འོན་ཏེ་བཟུང་ངམ་ཅི་ཞིག་བྱ། དེ་བས་ན་ཁྱེད་འདི་ལ་རྔམ་ཞིང་འཇུག་པར་མ་བྱེད་ཅིག་དང་། ངས་ཐམས་ཅད་སྒྲོལ་འདི་ལྟ་བུ་དག་བྱེད་དུ་མི་གཞུག་གོ། དེ་ནས་ཡུལ་ཤིན་པི་བ་རྣམས་ཁྲོས་ནས་རྒྱལ་པོ་ལ་སྨྲས་པ། མི་ཡི་དབང་པོ་ཁྱོད་ཀྱི་སྲས་དེ་ལ། བསད་དམ་བཅིངས་ངམ་བརྡེག་པ་སུ་ཞིག་འཚལ། ཆོས་ལ་ཞེན་པ་སྙིང་རྗེའི་བདག་ཉིད་བས། འདིས་ནི། འདིས་ནི་རྒྱལ་སྲིད་བཟུང་བར་ཡོང་མི་ནུས། འཁོར་གསུམ་བསྟན་ལ་མཁས་ཤིང་གཟི་བརྗིད་ཆེ། མ་རེད། གཟི་ཆེ་ལ། གྲགས་པ་ཐོབ་པའི་སེང་གེའི་ཁྲི་ལ་འོས། ཚུལ་ལ་མི་ལྟ་ཆོས་ལ་རབ་དགའ་བས། འདི་ནི་དཀའ་ཐུབ་ནགས་ན་གནས་པར་འོས། ས་ཡི་བདག་པོ་རྣམས་ཀྱི་ཚུལ་ཉེས་སྐྱོན། ཚུལ་ཉེས་སྐྱོན། དེ་ལ་བརྟེན་པ་རྣམས་ལ་འབྱུང་མོད་ཀྱི། འོན་ཀྱང་དེ་དག་བཅོས་སུ་རུང་བ་མཆིས། ས་བདག་གཙོ་བོ་ཉམས་ན་བཅོས་མི་རུང་། འདི་ལ་མང་དུ་གསོལ་ཡང་ཅི་འཚལ་ཏེ། ཁྱོད་ཀྱི་སྲིད་ཉམས་མི་བཟོད་ཤིན་པི་བ། དེ་རྣམས་ཀྱིས་ནི་འདི་ལྟར་ངེས་པར་སྤྱད། མི་རྗེ་སྲས་འདི་དཀའ་ཐུབ་འཕེལ་བའི་ཕྱིར། གྲུབ་པས་བསྟན་པའི་རི་བོ་བང་ཁར་བཏང་ཟེར་ནས། འོ་ད་དེ་སྐྱེས་རབས་ཀྱི་ཚུལ་མ་ཡིན་པའི་ཉམས་སུ་དོགས་ཤིང་། ཉམས་སུ་དོགས་ཤིང་ཕན་པར་དགའ་བའི་སྐྱེ་བོ་དེ་དག་གི་ངོ་བཟློག་ཕོད་པར་སྨྲས་པ་དང་། དེ་ནས་རྒྱལ་པོ་དེ་བུ་དང་བྲལ་བའི་སེམས་གདུངས་པས་ཁོང་དངངས་ཤིང་། ངོ་ཚ་བ་བཞིན་དུ་མགོ་སྨད་དེ་ཉམ་ང་ང་ལྟར་ཤུགས་ནར་དབུགས་རིང་བཏང་ཡིན་པར། ཤུགས་ནར་ཞེས་ཕྱུང་ནས། བྱམས་ཤིང་སྤོབས་པ་དང་ཡིད་གཅུགས་པའི་དབང་གིས་ཡུལ་ཤིན་པི་བ་རྣམས་ལ་སྨྲས་པ། ཁྱེད་དེ་ལྟར་འདི་ལ་གལ་གྱིས་ཆུ་ན། རེ་ཞིག་ཉིན་ཞག་གཅིག་ཙམ་སྤྲོ་སྲིངས་ཤིག་དང་། ནངས་པར་ཁྱོད་ཀྱིས་བསམ་པ་བཞིན་དུ་ཐམས་ཅད་སྒྲོལ་བྱེད་དུ་གཞུག་གོ། ཡུལ་ཤིན་པི་བ་རྣམས་ཀྱིས་དེ་ལྟར་བགྱིའོ་ཞེས་སྨྲས་ནས་བསྒོ་བ་ཉན་པ་དང་། རྒྱལ་པོ་དེས་སོས་ཀ་བ་ལ་ཁྱོད་སོང་ལ་འདི་ལྟར་གྱུར་པ་ཐམས་ཅད་ལ་སྒྲོན་ཅིག་ཅེས་བཀའ་སྩལ་ཏོ། དེས་ཀྱང་དེ་བཞིན་དུ་བགྱིའོ་ཞེས་མཉན་ནས། མྱ་ངན་གྱི་མཆི་མས་གདོང་ཁེབས་ཤིང་ཐམས་ཅད་ཁྲོས་རང་གི་ཁང་པ་ན་འདུག་པ་དེའི་དྲུང་དུ་སོང་སྟེ། མྱ་ངན་གྱི་སྡུག་བསྔལ་གྱི་ཤུགས་ཀྱིས་སྐད་ཕྱུང་སྟེ་ངུས་ནས། དེའི་རྐང་པ་གཉིས་ལ་ཕྱག་འཚལ་ཏེ་ཐམས་ཅད་ཁྲོས་ཀྱིས་སྟབས་སྟབས་ལྟར། ཨེ་མའོ་རྒྱལ་པོ། ཐུགས་བདེའམ་ཞེས་དྲིས་པ་དང་། མི་དགའ་བའི་ཚིག་མི་ཟེར་བར་དེ་ལ་རྒྱལ་པོ་ནི་ཐུགས་བདེ་ཞེས་སྨྲས་སོ། འོ་ན་ཅིའི་ཕྱིར་དེ་ལྟར་མི་བདེན་པར་གྱུར་ཅེས་ཐམས་ཅད་ཁྲོས་ཀྱིས་ཡང་ཡང་དྲིས་པ་དང་། སོས་ཀ་བ་མཆི་མས་བརྣངས་ཤིང་སྐད་འཛེར་བ་ལ་དབུགས་ཀྱིས་བརྣངས་པའི་ཚིག་གིས་མི་ཟེར་བའི་གཅོམ་ཆུང་ངུས་སྨྲས་པ། ཤིན་པི་བ་རྣམས་མི་སྲུན་པར་འཁྲུགས་པར་གྱུར་ནས་རྒྱལ་པོའི་བཀའ་འཇམ་པོས་བསྩལ་བའང་མི་ཉན་པར་རྒྱལ་པོ་ཁྱོད་ནི་ཡུལ་ནས་འབྱིན། ཐམས་ཅད་ཁྲོས་ཀྱིས་སྨྲས་པ། ཤིན་པི་བ་རྣམས་ཅིའི་ཕྱིར་འཁྲུགས་ནས་ང་ཁྲོས། བདུད་དང་འགལ་བའི་ལམ་མི་འགྲོ། བག་མེད་པ་ལ་ང་མི་དགའ། ཉེས་པར་བྱེད་པའང་མ་མཐོང་ན། ཤིན་པི་བ་རྣམས་ཅིའི་ཕྱིར་འཁྲུགས། འོ་ད་དེ་བཞག་བཞག་ན་འདུག་སེ་བྱས། ད་ཨ་འདྲ་དེ་འདྲ་དབུ་མ་རིན་ཆེན་ཕྲེང་བ། རིན་ཆེན་ཕྲེང་བ་ལེའུ་དང་པོ་དེ། དཔལ་མགོན་འཕགས་པ་ཀླུ་སྒྲུབ་ཟེར་ད་ཅིག་པཱ་ལིའི་གཞུང་འཛིན་མཁན་ཚོའི་དམིགས་བསལ་ད་འབྲེལ་བ་གང་ཡང་ཞེ་དྲག་རྒྱག་ཆ་ཡོད་མ་རེད། ད་གཞན་ལེགས་སྦྱར་གྱི་ཆོས་བརྒྱུད་འཛིན་མཁན་ཚོས་དེ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཟེར་ཙ་ནས་གང་ལྟར་རྒྱལ་བ་གཉིས་པ་ལྟ་བུ་ལ་ཡང་བརྩི་གི་ཡོད་རེད། ཁོ་བརྩི་ཆོག་གི་རེད། སངས་རྒྱས་ཀྱི་བསྟན་པ་འཁོར་ལོ་དང་པོ་བདེན་བཞིའི་ཆོས་འཁོར་ག་ས་དེ་མདོ་སྡེ་དགོངས་འགྲེལ་ནས་གསུངས་པ་ནང་བཞིན་གྱི་འཁོར་ལོ་དང་པོ། བདེན་བཞིའི་ཆོས་འཁོར་དང་བྱང་ཕྱོགས་སོ་བདུན་དེ་ཚོའི་གྲས་གསུངས་ནས་སངས་རྒྱས་ཀྱི་བསྟན་པའི་རྨང་གཞི་དེ་བཙུགས་པ་རེད་ཤག་དེ་ནས་བྱ་རྒོད་ཕུང་རི་ལ་ཡང་འཁོར་ལོ་བར་པ་གསུངས་ནས་ཤེར་ཕྱིན་གྱི་གཞུང་གསུངས་ནས་ད་སངས་རྒྱས་ཀྱི་ཨ་ནི་གཙོ་བོ་ཨ་ནི་བདེན་པ་བཞིའི་ནང་ནས་འགོག་བདེན་ཟེར་ཡ་དེ་ག་འདྲ་ཞིག་ཡིན་པ་དེ་ཐོབ་རུང་བ་ཡིན་དང་མིན། དེ་ཐོབ་ཡག་གི་ཐབས་ཤེས་ག་འདྲ་ཟིན་པ་རེད་ཟེར་དྲན་དེ་ད་ཤེར་ཕྱིན་གྱི་གཞུང་ལ་བརྟེན་དགོས་རེད་པ། ད་ས་དེ་འདྲ་ཡིན་དུས་ཙ་ནས་ད་ཨ་ནི་བར་པ་མཚན་ཉིད་མེད་པའི་ཆོས་འཁོར་ཟེར་ཡག་ད་ཤེར་ཕྱིན་གྱི་གཞུང་དེ་གསུངས་པ་རེད། ད་དེ་ཨ་ནི་ཕྱིས་སུ་ལེགས་སྦྱར་གྱི་ཆོས་བརྒྱུད་དེ་དེ་གི་ད་གཙོ་བོ་ཟིན་བྱས། ངས་ནམ་རྒྱུན་ད་དེ་ཅིག་ཐེག་པ་ཆེན་པོ་དང་ཐེག་པ་ཆུང་ངུ་ཟེར་ཡག་ཚིག་དེ་འདི་ཞེ་དྲག་རང་ཅིག་ངས་འཇུག་པོ་མཐོང་མི་འདུག་མ་ཧཱ་ཡ་ན་ཧི་ན་ཡ་ན་ཟེར་དེ་འཇུག་པོ་མཐོང་མི་འདུག་དེ་ལས་ཁོ་ལེགས་སྦྱར་གྱི་ཆོས་བརྒྱུད་དང་པཱ་ལི་གི་ཆོས་བརྒྱུད་ཟེར་ལབ་བཞག་ན་དེ་དོན་དག་ཡང་རེད་ལ་ཡང་ཁོ་ག་སོགས་རེད། འཇུག་པོ་ཞིག་འདུག་ག་འོ་འདུག་སེ་རེད། ཤེས་ན་ད་ལེགས་སྦྱར་གྱི་ཆོས་བརྒྱུད་ནི་དཔལ་མགོན་འཕགས་པ་ཀླུ་སྒྲུབ་འོ་ད་བསམ་གྱིས་མི་ཁྱབ་པ་རེད། ད་དེ་ཨ་ནི་བཅོམ་ལྡན་འདས་ཀྱི་ལུང་གིས་ཟིན་པ་རེད་ཟེར་རོ། དེ་ཙམ་ལ་རེ་མི་དགོས་པ། ཁོ་རང་རང་གིས་མཛད་བཞིན་པའི་དཔེ་ཆ་ལ་བལྟས་ན། འོ་ད་དཔལ་མགོན་འཕགས་པ་ཀླུ་སྒྲུབ་ཟེར་དེ་ག་འདྲ་ཡིན་པ་དེ་ཤེས་ཐུབ་ཡག་ཞིག་འདུག་ག་ཞེ་པོ་ཅིག་ཡག་པོ་རེད་ཤག་བྱས་ཙང་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་དབུ་མ་རིགས་ཚོགས་དྲུག་མཛད་ནས་ད་ཅིག་སྟོང་ཉིད་ཀྱི་ལྟ་བ་གཏན་ལ་ཕབ་ཡག་གི་རིགས་པའི་ལམ་ནས་གཏན་ལ་ཕབ་ཡག་གཙོ་བོ་རྩ་བ་ཤེས་རབ། ཨེ་ནི་རྩོད་ཟློག་ཨེ་ནི་རིགས་པ་60་པ། འོ་བྱས། ཨེ་ནི་ག་རེ་གཅིག་དེ། སྟོང་ཉིད་70་པ། འོ་སྟོང་ཉིད་70་པ། འོ་དེ་གསུངས་བྱས་འདུག་སེ་རེད། ད་དེ་ནས་རྒྱ་ཆེ་བའི་ལམ་རིམ་སྐོར་ལ་ཡང་དབུ་མ་རིན་ཆེན་ཕྲེང་བ་དེ་མཛད་ཤག་ས་དེ་འདྲ་ཡིན་དུས་ད་རེས་དེ་ཡང་ད་དབུ་མ་རིན་ཆེན་ཕྲེང་བ་དེ་ལེའུ་དང་པོ་དེ་དཔེ་ཅིག་མར་ཞུས་ན་བསམ་དྲན་སོང་། ད་དེ་ངས་འདི་ཞུ་ས་དེ་ས་གོ་རིན་པོ་ཆེ་ཚང་ཞུས་རེད། ཕལ་ཆེར་ས་གོ་རིན་པོ་ཆེ་ཚང་ནས་ཞུས་པ་འདྲ། ས་གོ་རིན་པོ་ཆེ་ག་ནས་གསན་པ་དེ་ངས་དྲན་མི་འདུག་རྒྱ་གར་སྐད་དུ། རཱ་ཛ་པ་རི་ཀ་ཐ་རཏྣ་མ་ལི། བོད་སྐད་དུ་རྒྱལ་པོ་ལ་གཏམ་བྱ་བ་རིན་པོ་ཆེའི་ཕྲེང་བ། སངས་རྒྱས་དང་བྱང་ཆུབ་སེམས་དཔའ། བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ། སྔོན་ལ་མགོ་མཆོད་བརྗོད་དེ། ཉེས་པ་ཀུན་ལས་རྣམ་གྲོལ་ཞིང་། ཡོན་ཏན་ཀུན་གྱིས་བརྒྱན་པ་པོ། སེམས་ཅན་ཀུན་གྱི་གཉེན་གཅིག་པུ། ཐམས་ཅད་མཁྱེན་ལ་ཕྱག་འཚལ་ལོ། མཆོད་བརྗོད་ད་ག་དཔེ་རྒྱ་ཆེན་པོ་ཞེ་པོ་ཞིག་འདུག་ག་སངས་རྒྱས་བཅོམ་ལྡན་འདས་ག་འདྲ་ཅིག་ཡོད་རེད་ཟེར་ལབ་པ་ཡིན་ན། དཔེ་ཉེས་པ་མཐའ་དག་ལས་གྲོལ། ཉེས་པ་ས་བོན་དང་བཅས་པ་གྲོལ། སྤངས་པའི་ཡོན་ཏན་མཐར་ཐུག་པ། ད་དེ་འདྲའི་དེ་ཅིག་དད་པ་གཅིག་པོ་མ་ཡིན་པ། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་འདུག་བེད་སྤྱོད་བྱས་ནས་ཨེ་ནི། ཉེས་པའི་རྩ་བ་གཏི་མུག་བདེན་འཛིན་བྱས། ད་གཏི་མུག་བདེན་འཛིན་ལ་བདག་མེད་རྟོགས་པའི་ཤེས་རབ་ཀྱི་ཐོག་ནས་གཉེན་པོ་བསྟེན་ནས། ད་གཏི་མུག་བཅོམ་པས་སྐྱོབ་པར་འགྱུར་གསུངས་ནས། དེ་བཞིན་ཉོན་མོངས་ཐམས་ཅད་ཀྱང་། གཏི་མུག་བཅོམ་པས་སྐྱོབ་པར་འགྱུར་གསུངས་ཡག་དེ་རེད། འོ་འདུག་བྱས་ནས། འོ་བཅོམ་ལྡན་འདས་ཀྱིས་ད་གང་ལྟར་ཤེར་ཕྱིན་གྱི་གཞུང་དེའི་ཐོག་ནས། བཅོམ་ལྡན་འདས་ཁོ་རང་རང་ཡང་གྲངས་མེད་གསུམ་གྱི་ཚོགས་བསགས་ནས་གང་ལྟར་སྤངས་རྟོགས་སྤངས་པ་མཐར་ཐུག་པ་རེད། སྤངས་པ་མཐར་ཐུག་པ་ལྔ་ལྡན་ངེས་ཅིག་ཉེས་པ་ཀུན་ལས་རྣམ་གྲོལ་ཞིང་། འོ་ད། ཅིག་ཆོས་ཤེས་པ་ལ་བར་དུ་གཅོད་པའི་ཤེས་བྱའི་སྒྲིབ་པ། དེའི་བག་ཆགས་འཇོག་མཁན་གྱི་ཉོན་མོངས་པའི་སྒྲིབ་པ་དེ་ཡིད་དེ་ཚང་མ་ལོག་པ་མེད་པ་བཟོས་ཚར་དུས་ཙ་ནས་ཨ་ནི་ཇི་ལྟ་བ་དང་ཇི་སྙེད་པའི་བསྡུས་པའི་ཆོས་ཐམས་ཅད་ལོག་ཅིག་ཅར་དུ་ཕུག་གི་གཟིགས་ཐུབ་མཁན་ཅིག་ཆགས་ཀྱི་ཡོད་པ་ཡིན་དུས་ཙ་ནས་ཡོན་ཏན་ཀུན་གྱིས་བརྒྱན་པ་པོ། ཨོ། ད་དེ་གི་དེ་ཅིག་ཉན་རང་དགྲ་བཅོམ་པ་ལྟ་བུ་སྤངས་རྟོགས་ཀྱི་ཡོན་ཏན་ཡང་ག་ལ་གང་འཚམ་བྱུང་བའི་ཁ་ཐུག་ལ་ཞི་བ་ཕྱོགས་གཅིག་པ་ལ་ལྷུང་བསྡད་པ་མ་ཡིན་པ་མཐའ་གཅིག་ཏུ་པའི་སེམས་ཅན་གྱི་དོན་མཛད་མཁན་དེ་འདྲ་ཡིན་དུས་ཙ་ནས་སེམས་ཅན་ཀུན་གྱི་གཉེན་གཅིག་པུ། ཐམས་ཅད་མཁྱེན་ལ་ཕྱག་འཚལ་ལོ། འོ་ད་གསུང་ཡ་དེ་འདྲ་རེད། གང་ལྟར་ང་རང་ཚོ་ད་ཚད་མར་གྱུར་པ་འགྲོ་ལ་ཕན་བཞེད་པ། སྟོན་པ་བདེ་གཤེགས་སྐྱོབ་ལ་ཕྱག་འཚལ་ཟེར་ནས་གསུང་ཡ། འོ་ད་གང་ལྟར་ང་རང་ཚོའི་གཞུང་འདི་ཚོ་ནང་ལོགས་ལ་ཡ། ད་སྟོན་པ་བཅོམ་ལྡན་འདས་སྤངས་རྟོགས་མཐར་ཕྱིན་པ་དེ་ཡིད་དེ་པའི་ལམ་ལ་བསླབས་ནས་ཨ་ནི་རིམ་པས་རིམ་པས་ཀྱི་སྤངས་རྟོགས་མཐར་ཕྱིན་པ་ད་འདུག་གསུངས་ཡོང་གི་འདུག་ག་དང་པོ་ཡིན་ནས་ག་ཚོད་ཅིག་སངས་རྒྱས་བསྡད་པ་དེ་འདྲ་མིན་པ་བྱས་ཁོ་ལམ་ལ་བསླབས་ནས། མདོར་ན་ང་རང་ཚོ་ནམ་རྒྱུན་ཨ་ནི་ཐོག་མར་ཐུགས་བསྐྱེད། བར་དུ་གྲངས་མེད་གསུམ་གྱི་ཚོགས་བསགས་ཟེར་དེ་གི་གསུང་གི་ཡོད་རེད། ཨ་ནི་མཐར་ཨ་ནི་གང་ལྟར་ཅིག་ཚོགས་གཉིས་རྒྱ་ཆེན་པོ་དེ་འདྲ་ལ་ཡ་བསྐལ་པ་ནས་བསྐལ་པའི་བར་ལ་བསླབ་ཡག་གི་ རྒྱུ་མཚན་གཙོ་བོ་དེ་སེམས་ཅན་ལ་ཡང་ཕན་པ་འབའ་ཞིག་དགོངས་ནས། ད་ནམ་མཁའི་མཐས་གཏུགས་པའི་སེམས་ཅན་གྱི་རྒྱུད་ཀྱི་ཉོན་མོངས་པ་བག་ཆགས་དང་བཅས་པ་སྦྱང་ཡག་ཅིག་ཡོང་ཡག་ད་དེ་འབའ་ཞིག་དགོངས་བསྡད་པ་ཡིན་དུས་ཙང་ནས། སེམས་ཅན་ཀུན་གྱི་གཉེན་གཅིག་པུ། ཐམས་ཅད་མཁྱེན་ལ་ཕྱག་འཚལ་ལོ། ད་རྒྱལ་པོ་ཁྱོད་ལ་ཆོས་སྒྲུབ་ཕྱིར། གཅིག་ཏུ་དགེ་བའི་ཆོས་བཤད་དེ། དམ་པའི་ཆོས་ཀྱི་སྣོད་ལ་ནི། ཆོས་འགྲུབ་འགྱུར་ཏེ། བྱས་ནས། འོ་ད་དེ་རྒྱུ་མཚན་དེ་བར་བ། རྒྱལ་པོ། བདེ་སྤྱོད་ཡིན་ན་ཅི་རུ་རེད། རེད། བདེ་སྤྱོད་བཟང་པོ། ག་བདེ་སྤྱོད་བཟང་པོ། ཨོ། བྱས་འོ་ད་དེ་ལ་ཡ། དེ་གསུངས་པ་རེད། བྱས་ནས་དེ་འདྲ་ཡིན་དུས། དེ། རྒྱལ་པོ་ཁྱོད་རང་ཨ་ནི་གང་ལྟར་ཆོས་གོ་ཐུབ་མཁན་ཅིག་ཆགས་བསྡད་དུས་ཙང་ནས་ཨ་ནི། དམ་པའི་ཆོས་ཀྱི་སྣོད་ལ་ནི། ཆོས་འགྲུབ་འགྱུར་ཏེ་གང་ཞིག་ཆོས་འགྲུབ་འགྱུར་ཏེ། ད་ཆོས་ག་འདྲ་ཞིག་རེད་ཟེར་ལབ་ན། དང་པོར་མངོན་པར་མཐོ་བའི་ཆོས། ཕྱིས་ནི་ངེས་པར་ལེགས་པར་འབྱུང་བ་འོང་། ད་ཆོས་ཀྱི་བསྒྲུབ་བྱ་དེ་ག་རེ་ཟེར་ལབ་ན། སྔོན་ལ་ཨ་ནི་ད་གིན་ཡང་དེ་བཤད་མ་ཐག་པ་ནང་བཞིན་གྱི་དཔེ་ཟབ་པ་དང་རྒྱ་ཆེ་བའི་དཔེ་ཆོས་ཚུལ་རྒྱ་ཆེན་པོ་ཅིག་གི་སློབ་སྦྱོང་བྱེད་དགོས་དུས་ཙང་ནས། ག་ས་ཐོས་བསམ་སྒོམ་གསུམ་བྱེད་དགོས་དུས་ཙང་ནས་སྔོན་ལ་ལུས་རྟེན། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཡོད་དེ་ངས་དེ་འདྲས་ཀྱི་ལུས་རྟེན་ཞིག་དགོས་ཀྱི་འདུག་ག་དེ་འདྲས་ཡིན་དུས་དང་པོར་མངོན་པར་མཐོ་བའི་ཆོས། མངོན་མཐོའི་ཨ་ནི་ལུས་ལ་བརྟེན་ནས་སངས་རྒྱས་ཀྱི་ཆོས་ལ་ཐོག་མར་ཐོས་པ་བྱས། ཨ་ནི་དེ་ནས་བསམ། དེ་ནས་སྒོམ། འདུག་བྱས་ནས་ཨ་ནི་ངེས་ལེགས་ཐོབ་ཐུབ་ཀྱི་རེད། ཕྱིས་ནི་ངེས་པར་ལེགས་པར་འབྱུང་བའོ། གང་ཕྱིར་མངོན་པར་མཐོ་ཐོབ་ནས། རིམ་གྱིས་ངེས་པར་ལེགས་པར་འོང་། དེ་ལ་མངོན་མཐོ་བདེ་བ་སྟེ། ངེས་པར་ལེགས་པ་ཐར་པར་འདོད། དེ་ཡི་སྒྲུབ་པ་མདོར་བསྡུ་ན། མདོར་ན་དད་དང་ཤེས་རབ་བོ། ད་མངོན་མཐོ་སྒྲུབ་ཡ་དེ་དད་པ་གཙོ་བོ་རེད་ཤག་ད་དེ་སྒྲུབ་བྱེད་མེད་པའི་སྐད་ཆ་མ་རེད། ད་ཅིག་སྡིག་སྤོང་དགེ་སྒྲུབ་དང་དེ་ཚོའི་གྲས་མང་པོ་ཅིག་འདུག་སེ་སླེབས་ཡོང་དུས། ཁོ་ཤིན་ཏུ་ལྐོག་གྱུར་སླེབས་ཀྱི་ཡོད་རེད་པ། མཐོང་བ་མངོན་གྱུར། ཅུང་ཟད་ལྐོག་གྱུར། ཤིན་ཏུ་ལྐོག་གྱུར། ཤིན་ཏུ་ལྐོག་གྱུར་དང་འབྲེལ་བསྡད་པ་ཅིག་ཆགས་ཀྱི་འདུག་ག་དེ་ཚོའི་གྲས། དེ་འདྲ་ཡིན་དུས་ཙང་ནས། ད་དེ་ཚོའི་གྲས་སྔོན་ལ་མཐོང་བ་མངོན་གྱུར་སྟོན་པའི་ཆ་ལ་ཡ། ཁོ་ག་ཚོད་ཀྱི་མངོན་སུམ་ལ་ང་ཚོ་མྱོང་བ་རུ་ག་ཡོང་གི་འདུག་ཁོའི་ཐོག་ནས་གཅིག་བསམ་དང་། ཨ་ནི་ཅུང་ཟད་ལྐོག་གྱུར་དེ་རིགས་པས་དཔྱད་པ་བྱས་ནས་ད་འདུག་ཟེར་ནས་ཕར་གཏན་ལ་ཕབ་ཡ། དེའི་ཐོག་ནས་ཨ་ནི་ངེས་པ་རུ་ཐོབ་ཡོང་དུས་ཙང་ནས་ཨ་ནི་ཡིད་ཆེས་ཀྱི་དད་པ་ཡོང་བསྡད་ཡ། འོ་དེ་འདྲ་ཡིན་དུས། དེ་ཡི་སྒྲུབ་པ་མདོར་བསྡུ་ན། མདོར་ན་དད་དང་ཤེས་རབ་བོ། དད་ཅན་ཉིད་ཕྱིར་ཆོས་ལ་བརྟེན། ཤེས་རབ་ལྡན་ཕྱིར་ཡང་དག་རིག་འདི་ཉིད་གཙོ་བོ་ཤེས་རབ་སྟེ། དེ་ཡི་སྔོན་འགྲོ་དད་པ་ཡིན། ད་ཆོས་ལུགས་ཚང་མ་ལོག་དད་པ་ལ་ཡ་ཆོས་ལུགས་ཚང་མ་ལོག་ད་ག་ཚོད་རྩ་ཆེན་པོ་བརྩི་གི་ཡོད་རེད། གལ་ཆེན་པོ་བརྩི་གི་ཡོད་རེད། ད་དད་པ་ཤུགས་ཆེན་པོ་ཡོང་ཡག་བརྟན་པོ་ཡོང་ཡག་དོན་དག་ལ་ལྟ་གྲུབ་ཀྱི་ཐོག་ནས་འཇིག་རྟེན་བཀོད་པ་པོ་འདོད་ཡག་རོ། དེ་ཚོའི་གྲས་ད་འདུག་སེ་སླེབས་ཡོང་གི་འདུག་ག་ད་སངས་རྒྱས་པའི་རིགས་པའི་ལམ་ནས་འདུག་སེ་རྩད་གཅོད་བྱས་ཡོང་དུས་ཙང་ནས་འཇིག་རྟེན་བཀོད་པ་པོ་འདོད་ན་ཏོག་ཙམ་རིགས་པའི་ལམ་ནས་དཔྱད་ཡོང་དུས་ཏོག་ཙམ་མ་བདེ་ཡོང་ཡག་བཟོ་འདྲ་ཅིག་འོ་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་ཤེས་རབ་ཀྱིས་དཔྱད་ཡ་དེ། འདི་ཉིད་གཙོ་བོ་ཤེས་རབ་སྟེ། དེ་ཡི་སྔོན་འགྲོ་དད་པ་ཡིན། ད་འདུན་དང་ཞེ་སྡང་འཇིགས་པ་དང་། རྨོངས་པས་གང་ཞིག་ཆོས་མི་ལྟ། དེ་ནི་དད་པ་ཅན་ཞེས་བྱ། འདུན་པས་འགྲོ་བ། ཞེ་སྡང་གིས་འགྲོ་བ། འཇིགས་པས་འགྲོ་བ། རྨོངས་པས་འགྲོ་བ། འདུན་པ་རྣམ་པ་བཞི་ཟེར། འོ་དེ་མ་ཡིན་པ། ཁོ་གང་ལྟར་ཅིག་ཕ་གི་འདུག་བློ་གཟུ་བོར་གནས་པའི་ཐོག་ནས་འདུག་བརྟག་དཔྱད་བྱས་ནས། ཨ་ནི་ཐོག་མར་ཐོས་བྱུང་གི་ཤེས་རབ་སྐྱེས། དེ་ནས་བསམ་བྱུང་གི་ཤེས་རབ་ཀྱིས་སེམས་ཀྱི་ནང་ལ་པའི་ངེས་པ་ཐོབ་ཡ་བྱས། དེ་ནས་སྒོམ་བྱུང་གི་ཤེས་རབ་སྐྱེས་ཡོང་དུས་ཙང་ནས་ཉམས་མྱོང་སྐྱེ་ཡ་ཅིག་གི། འོ་དེ་འདྲ་ཡིན་དུས། ཞེས་འདུན་དང་ཞེ་སྡང་ད་དེ་འདྲ་རེད། དེ་ནི་དད་པ་ཅན་ཞེས་བྱ། ངེས་པར་ལེགས་པའི་སྣོད་མཆོག་ཡིན། གང་ཞིག་ལུས་ངག་ཡིད་ཀྱི་ལས། ཐམས་ཅད་ལེགས་པར་ཡོངས་བརྟགས་ཏེ། བདག་དང་གཞན་ལ་ཕན་བཞེད་ནས། རྟག་ཏུ་བྱེད་པ་དེ་མཁས་པ། འོ་ད་དེ། སྔོན་ལ་གཞན་ལ་གནོད་པ་སྡོམ། དེ་ནས་གཞན་ལ་ཕན་པ་སྒྲུབ་ཡ་འདུག་སེ་འགྲོ་གི་འདུག་ག་ས་དེ་འདྲ་ཡིན་དུས། ད་དེ་ཉེས་པ་སྡོམ་ཡ་དེ་ལ་གསོད་པ་སྤོང་ཡ་དང་མི་གསོད་པ། རྐུ་མ་སྤོང་བ། རྐུ་བ་སྤོང་བ། ཨ་ནི་གཞན་གྱི་ཆུང་མ་སྤོང་བ། ཨ་ནི་དེ་ནས་ཡིན་འདྲ་ལོག་ལྟ་ཡིན་འདྲ་ལོག་པ། རྫུན་དང་ཕྲ་མ་ཚིག་རྩུབ་ཉིད་དང་། མ་འབྲེལ་སྨྲ་བ་ངག་འཁྱལ་དེ་རེད་ཤག་ངག་འཁྱལ་མ་འབྲེལ་སྨྲ་བ་ཡང་དག་སྡོམ། ཆགས་དང་གནོད་སེམས་ཉིད། ཆགས་དང་གནོད་སེམས་མེད་པ་བ། ཉིད་ཀྱི་ལྟ་བ་ཡོངས་སྤོང་བ། འདི་དག་ལས་ལམ་དཀར་ཚུལ་ཏེ། བཟློག་པ་དག་ནི་ནག་པོ་ཡིན། ད་མི་དགེ་བཅུ། ལུས་ཀྱི་ལས་ནི་རྣམ་པ་གསུམ། ངག་གི་རྣམ་པ་བཞི་དག་དང་། ཡིད་ཀྱི་ལས་ནི་རྣམ་གསུམ་སྟེ། མི་དགེ་བཅུ་པོ་སྤང་བར་བགྱི་གསུངས་པ་ནང་བཞིན་བྱས་ནས། འོ་ད་འདི་སྤོང་བ། དེ་སྤངས་པའི་ཨ་ནི་ཆ་ནས་ཨ་ནི་ཡོན་ཏན་བཤད་ཡག་དེ་དེ་དཀར་པོའི་ལས་ལམ་བཅུ། ད་འདིའི་ཐོག་ལ་ཡ་ཨ་ནི་ཆང་མི་འཐུང་བ། ཨ་ནི་འཚོ་བ་བཟང་པོ་ཟེར་དེ་གཅིག་གིས་གཡོ་སྒྱུ་བྱེད་ཡ་ར་བ་དེ་འདྲ་མ་ཡིན་པ། དྲང་པོ་དྲང་བཞག་ཐོག་ནས་འཚོ་བ་སྐྱེལ་ཡ། ཆང་མི་འཐུང་དང་འཚོ་བ་བཟང་། རྣམ་པར་མི་འཚེ་བ། གུས་པས་སྦྱིན་པ། མི་གཞན་སྐྱོ་པོ་དེ་འདྲ་ལ་ཕར་རོགས་རོགས་བྱས། སྦྱིན་པ་སྦྱིན་དུས་ཙ་ནས་མཐོང་ཆུང་བྱས་དེ་འདྲ་མ་ཡིན་པ། དངོས་གནས་གུས་པས་སྦྱིན་པ། དེ་ཡང་ད་མི་སྐྱོ་པོ་དེ་འདྲ་ཐུག་ཙ་ནས་ད་དེ་དངོས་གནས་དྲང་གནས་པའི་ང་རང་གི་ཚོགས་བསགས་ཡག་གི་ད་ཡུལ་ཁྱད་པར་ཅན་ཡིན་བསམ་པའི་ཐོག་ནས་གུས་པ་དང་བཅས་ཏེ་སྦྱིན་དགོས་རེད། མཆོད་འོས་མཆོད་དང་། བྱམས་པ། མ་རེད། གུས་པས་སྦྱིན་པ་ཟེར། དེ་ནས་མཆོག་གསུམ་དེ་འདྲ་ལ་ཡ་ཨ་ནི་མཆོད་འོས་མཆོད་པ། དེ་ནས་སེམས་ཅན་ཀུན་ལ་བུ་གའི་བྱམས་པ་སྒོམ་ཡ། མདོར་ན་ཆོས་ནི་དེ་ཡིན་ནོ། ལུས་གདུང་བྱེད་པ་འབའ་ཞིག་ལས། ཆོས་མིན་འདི་ལྟར་དེ་ཡིས་ནི། གཞན་ལ་གནོད་པ་སྤོང་མེད་ཅིང་། གཞན་ལ་ཕན་འདོགས་ཡོད་མ་ཡིན། འོ་ད་དེ། ད་དེ་ནང་ལ་ཡ་ཆང་མི་འཐུང་བ་ཅེས་གསུང་གི་འདུག་ག། ང་ཚོ་ནམ་རྒྱུན་དགེ་བསྙེན་ནང་ལ་ཡིན་ནའི་དགེ་བསྙེན་སྒྲུབ་པའི་ཁ་ཐུག་ནས་ག་སོགས་རེད། ཆང་མི་འཐུང་བ་ཞིག་འདུག་སེ་རེད། ད་དེ་སྔ་མོ་ཡུན་ཙམ་ཞིག་ང་དེ་གསུངས་མྱོང་། དེ་ད་ཡུན་ཙམ་ཞིག་དེ་ད་སྔ་མོ་སྔ་མོ་རེད། དེ་ཞུ་དུས་ཙ་ནས་ད་མེག་ལོར་གྷན་ཇི་གི་པཱ་ལགས་ཅིག་ཡུན་ཙམ་ཞིག་སྐུ་མདུན་ལ་ཡ་དགེ་བསྙེན་སྒྲུབ་པར་ཡོང་བ་རེད། ཨེ་ནི་དགེ་བསྙེན་སྒྲུབ་དུས་ཙ་ནས་ཡུན་ཙམ་ཞིག་ད་ཆང་བཏུང་ག་སོགས་ཆང་བཏུང་ཆོག་གི་མ་རེད་གསུངས་པ་རེད། ཨེ་ནི་པཱ་ལགས་དེ་གིས་ཨ་ད་ཆང་ཁྱོན་ནས་སྤང་ཐུབ་མི་འདུག་ཟེར་ནས་ཞུས་པ་རེད་ཡུན་ཙམ་ཞིག་ལ། ཨེ་ནི་ཡུན་ཙམ་ཞིག་སྐྱབས་སུ་མཆི། ཐབས་མཁས་ཐུགས་རྗེ་རེད་པ་ད། ཨེ་ནི་ད་གལ་ཆེ་གི་མ་རེད། ཆང་མང་པོ་མ་བཏུང་ཟེར། ཏོག་ཙམ་བཏུང་ན་འགྲིག་གི་རེད་ཟེར་གསུངས་པ་རེད་ཡུན་ཙམ་ཞིག། དེ་དངོས་གནས་དྲང་གནས་ཁོ་དངོས་ཡོད་གནས་ཚུལ་མཐུན་པ་ཅིག་གིས་ད་ཁོ་རང་དཔེ་ཆང་བཏུང་ཆོག་གི་མ་རེད་ཟེར། ཨེ་ནི་དཔེ་ད་གས་ཨེ་ནི་ཅིག་གིས་དགེ་བསྙེན་སྒྲུབ་ཡ་ཕྱི་རྟེན་བརྒྱབ་པ་ཡིན་ན་ཡང་ཁོ་དགག་བྱ་དང་དགོས་པ་འདུག་སེ་ཡང་ཅིག་བརྩིས་པ་ཡིན་ན་ཁོ་གནད་འགག་འདུག་ག། བྱས་ཙང་ང་ཡང་དེ་ཡུན་ཙམ་ཅིག་གསུངས་བསྡད་ད་ལབ་སྙིང་འདོད་བྱུང་། ཁྱེད་རང་ཚོ་དེ་ད་ཆང་མི་འཐུང་བ་གསུང་གི་ཡོད་རེད། ཨེ་ནི་ཆང་སྤང་དགོས་རེད། ཨེ་ཡང་ཅིག་ཆང་སྤང་ཡག་རྩ་བ་ནས་མ་ཐུབ་མཁན་མ་ཐུབ་པ་བྱས། དཔེར་ན་མི་ཁ་ཤས་ནམ་རྒྱུན་མི་རྩུབ་པོར་བརྗོད་པ་ཡིན་ནའི་ཆང་ཏོག་ཙམ་ཞིག་བཏུངས་པ་ཡིན་ན་མི་དེ་དཔེ་བག་དྲོ་པོ་དཔེ་ག་ཚོད་རེད། དཔེ་མི་ལྷོད་ལྷོད་ཆགས་ཡ་ཅིག་ཡོང་གི་འདུག་ག། ཁོ་དགེ་མཚན་འདུག་ག། ད་ཆང་ཁ་མི་བཏུང་ན་ཨེ་ནི་ཁོ་ར་བཟི་རྒྱག་རེས་རྒྱབ་བྱེད་ཀྱི་རེད་པ། ད་བྱས་ཙང་ཆང་ཉུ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 ང་འཐུང་པ་ཡིན་ན་ད་དེ་ཕལ་ཆེར་འགྲིག་གི་རེད་ཟེར་ནས་ཡུན་ཙམ་ཞིག་བཀའ་གནང་བ་ནང་བཞིན་བྱས། ང་ཡིས་དེ་ལབ་སྙིང་འདོད་བྱུང་། ད་གང་ལྟར་ཆང་ཚོད་མེད་མ་འཐུང་བ་བྱས། དེ་ནས་གཡོ་སྒྱུ་དེ་འདྲ་གི་ཐོག་ནས་འཚོ་བ་སྐྱེལ་ཡ། རྣམ་པར་མི་འཚེ་བ། གུས་པས་སྦྱིན་པ། མཆོད་འོས་མཆོད་དང་བྱམས་པ་ལས། མདོར་ན་ཆོས་ནི་དེ་ཡིན་ནོ། ད་ལུས་གདུང་བྱེད་པ་འབའ་ཞིག་ལས། ད་ང་རང་ཚོ་ཅིག་དཀའ་སྤྱད་སྙིང་རུས་ཨེ་ནི་ཟས་བཅད། འོ་དེ་འདྲས་ཀྱི་ད་ལྟ་བས་ན་སྨྱུང་གནས་བཏང་ཡག་བཟོ་འདྲ་དེ་འདྲས་པའི་ཡུན་རིང་པོ་བྱས་ནས་འདུག་སེ་བྱས་ནས། དེ་ཙམ་ཞིག་གིས་ལུས་གདུང་བྱེད་པ་འབའ་ཞིག་ལས་ཆོས་མིན། འདི་ལྟར་དེ་ཡིས་ནི་ཆོས་ཀྱི་དོན་དག་དེ་གཞན་ལ་གནོད་པ། གཞན་ལ་གནོད་པ་སྡོམ་ཡག་ཅིག་དང་གཞན་ལ་ཕན་འདོགས་ཡག་ཅིག་དགོས་ཀྱི་རེད། བྱས་ཙང་ཀ་ཅིག་སོ་སོ་བོད་ཀྱི་ད་ཟས་བཅད་སྨྱུང་གནས་སོགས་ཞིབ་བཏང་ནས་བསྡད་པ་ཡིན་ནའི་དེ་གཞན་གནོད་པ་མི་བྱེད་ཡ་དང་ཅིག་གཞན་ལ་ཕན་ཐོགས་བྱེད་ཡ་ལ་དམིགས་བསལ་གྱི་འབྲེལ་བ་ཡོང་གི་མི་འདུག་ག་ཟེར་དེ་གསུངས་པ་རེད། ཆོས་མིན་འདི་ལྟར་དེ་ཡིས་ནི། གཞན་ལ་གནོད་པ་སྤོང་མེད་ཅིང་། གཞན་ལ་ཕན་ཐོགས་ཡོད་མ་ཡིན། སྦྱིན་དང་ཚུལ་ཁྲིམས་བཟོད་གསལ་བ། དམ་ཆོས་ལམ་པོ་ཆེ་ལ་གང་། མ་གུས་ལུས་གདུང་གནང་ལམ་སྟེ། ལམ་གོལ་དང་ནི་འགྲོ་བ་སྟེ། འཁོར་བའི་འབྲོག་ནས་མི་ཟད་པ། མཐའ་ཡས་སྐྱེ་བོའི་ཤིང་ཆེན་དུ། ཉོན་མོངས་གདུག་པས་འཁྱུད་པའི་ལུས། ཤིན་ཏུ་ཡུན་རིང་འཇུག་པར་འགྱུར། ད་མི་དགེ་བཅུ་སྤང་དགོས་རེད་ཟེར་གྱི་རྒྱུ་མཚན་འདི་ སོ་སོའི་ཁེ་ཕན་ལ་ད་ཁོ་གནད་འགག་ཡོད་པ་དེ་གསུང་གི་ཡོད་རེད། ད་དེ། གསོད་པ་ཡིས་ནི་ཚེ་ཐུང་འགྱུར། གཞན་གྱི་སྲོག་བཅད་པ་ཡིན་ན་སོ་སོའི་ཚེ་ལ་གནོད་ཀྱི་རེད། གསོད་པ་ཡིས་ནི་ཚེ་ཐུང་འགྱུར། རྣམ་པར་འཚེ་བས་གནོད་པ་མང་། གཞན་ལ་ཕ་གིར་ད་གནོད་པ་བྱས་ར་འདི་བྱས་པ་ཡིན་ན་ཁོ་རང་བཞིན་གྱིས་སོ་སོ་ཕར་གནོད་པ་བྱས་ན་དེའི་ཅིག་མ་དགའ་བྱེད་དེ་ངས་ཁོ་རང་བཞིན་གྱིས་ཡོང་གི་རེད་པ། དེ་འདྲ་ཡིན་དུས་རྣམ་པར་འཚེ་བས་གནོད་པ་མང་། རྐུ་བ་ཡིས་ནི་ལོངས་སྤྱོད་ཕོངས། མ་བྱིན་ལེན་དེ་འདྲ་གི་ཐོག་ནས་ཕྱིན་པ་ཡིན་ན་ཨ་ནི་སོ་སོ་ཐ་མར་དེ་སོ་སོ་པའི་དབུལ་ཕོངས་ཆགས་ཡག་ཅིག་གིས་རྐུ་བ་ཡིས་ནི་ལོངས་སྤྱོད་ཕོངས། བྱིའུ་བྱེད་པའི་དགྲ་དང་འཕྲད། པའི་ལོག་གཡེམ་བྱས་དེ་འདྲ་བྱས་པ་ཡིན་ན་ཡང་ཁོ་གཉེན་གཅིག་ལ་གཅིག་འབྲེལ་ནས་ཡོད་བསྡད་པའི་ཨ་ནི་པའི་མ་དགའ་ཆགས་ཡོང་ཞིང་འདི་ཙ་ནས་བྱིའུ་བྱེད་པའི་དགྲ་དང་འཕྲད། རྫུན་དུ་སྨྲ་བས་སྐུར་བ་སྟེ། སྐྱག་རྫུན་བཤད་དེ་འདྲ་བྱས་པ་ཡིན་ན། ད་མི་སུ་ཡིན་ནའི་ཁོ་སྐྱག་རྫུན་བཤད་ཀྱི་རེད། ཁོ་ཡིད་ཆེས་བྱ་ཡོད་མ་རེད་ཟེར་ནས་རང་བཞིན་གྱིས་བཤད་བསྡད་ཀྱི་རེད་པ། ད་ང་དུད་འགྲོ་ཚོས་སྐྱག་རྫུན་བཤད་ན་ཁོ་ཚོ་གཡོལ་འགྲོ་གི་འདུག་ག། བསམ་པ་རྣམ་དག་བྱས་པ་ཡིན་ན་དུད་འགྲོ་བྱ་བྱིའུ་ཚོས་དགའ་པོ་བྱེད་འདུག་ག། ས་དེ་འདྲ་ཡིན་དུས་རྫུན་དུ་སྨྲ་བས་སྐུར་བ་སྟེ། ཕྲ་མ་ཡིས་ནི་བཤེས་དང་དབྱེ། འདི་ཕྱོགས་དེ་སྐད་ཅིག་བཤད། ཕ་ཕྱོགས་དེ་སྐད་ཅིག་བཤད་ནས་གང་ལྟར་མི་མ་འཆམ་པ་བཟོས་པ་ཡིན་ན་ཐ་མ་སོ་སོ་གྲོགས་མེད་གཅིག་པུ་ཁེར་རྐྱང་ལས་དེ་ཆགས་ཀྱི་རེད་པ། འོ་དེ་འདྲ་ཡིན་དུས་ཕྲ་མ་ཡིས་ནི་བཤེས་དང་དབྱེ། རྩུབ་མོ་ཉིད་ཀྱིས་མི་སྙན་ཐོས། མི་འབྲེལ་བ་ཡི་ཚིག་མི་བཙུན། བརྣབ་སེམས་ཡིད་ལ་རེ་བ་འཇོམས། གནོད་སེམས་འཇིགས་པ་སྦྱིན་པར་བྱེད། ལོག་པར་ལྟ་བའི་ལྟ་བ་ཉིད། ད་ཆང་འཐུང་བ་ཡི་བློ་འཁྲུལ་ཏེ། མ་བྱིན་ལེན་པའི། འདི་ཀློག་ཚར་མ་སོང་ངས། མ་བྱིན་ལེན་པའི་དབུལ་བ་ཉིད། ལོག་པར་འཚོ་བས་བསླུས་པ་སྟེ། ཁེངས་པ་ཡིས་ནི་རིགས་ངན་ཉིད། ཕྲག་དོག་གིས་ནི་གཟི་ཆུང་ཉིད། ཁྲོ་བས་ཁ་དོག་ངན་པ་ཉིད། མཁས་ལ་མི་འདྲི་བླུན་པ་ཉིད། མི་ཉིད་ལ་ནི་འབྲས་བུ་འདི། ཀུན་གྱི་དང་པོར། འོ་ད་དེ་འདྲ་གི་མི་དགེ་བཅུ་དང་དེའི་ཐོག་ལ་ཨེ་ནི་དེ་ཆོས་འཆད་པ་དང་བྱམས་པ་སྒོམ་པ་དང་ཨེ་ནི་ཆང་མི་འཐུང་བ་དང་ཟེར་མཁན་དེ་གི་དེ་གི་ཡོད་པ་བྱུང་ན་ཨེ་ནི་དེའི་འབྲས་བུ་དེ་ཨེ་ནི་དངོས་གནས་མངོན་མཐོ་ཐོབ་ཡག་དང་། མངོན་མཐོའི་ལུས་རྟེན་གྱི་ཐོག་ལས་ཅིག་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་བོད་ཀྱི་གོང་ནས་གོང་དུ་འཕེལ་ཐུབ་ཡག་ཡོང་གི་རེད། དེ་འདྲ་ཡིན་དུས་མི་ཉིད་ལ་ལྡོག་པའང་ད་མི་དགེ་བཅུ་ད་ལྟ་དེ། འོ་ད་དེ་ཀུན་གྱི་དང་པོར་ངན་འགྲོར་འགྲོ། མི་དགེ་ཞེས་བྱ་དེ་དག་གི། རྣམ་སྨིན་དྲག་པ་གང་ཡིན་པ། དགེ་བ་དེ་དག་ནི་ཐམས་ཅད་ལ། འབྲས་བུ་དེ་ནི་ལྡོག་སྟེ་འབྱུང་། ཆགས་དང་ཞེ་སྡང་གཏི་མུག་དང་། དེ་ཡི་ལས་ནི་མི་དགེ་བ། ཆགས་དང་ཞེ་སྡང་གཏི་མུག་མེད། དེ་ཡི་ལས་ནི་དགེ་བ་ཡིན། མི་དགེ་བ་ལས་སྡུག་བསྔལ་ཀུན། དེ་བཞིན་ངན་འགྲོ་ཐམས་ཅད་དུ། དགེ་ལས་བདེ་འགྲོ་ཐམས་ཅད་དུ། སྐྱེ་བ་ཀུན་ཏུ་བདེ་བ་དག། ཡིད་དང་ལུས་དང་ངག་གིས་ནི། མི་དགེ་ཀུན་ལས་ལྡོག་བྱ་ཞིང་། དགེ་ལ་རྟག་ཏུ་འཇུག་བྱ་བ། འདི་ནི་ཆོས་རྣམས་གསུམ་དུ་བཤད། ཆོས་འདིས་དམྱལ་བ་ཡི་དྭགས་དང་། དུད་འགྲོ་དག་ལས་རྣམ་གྲོལ་ཞིང་། ལྷ་དང་མི་ཡི་ནང་དག་ཏུ། བདེ་བའི་རྒྱལ་སྲིད་རྒྱས་པ་ཐོབ། བསམ་གཏན་ཚད་མེད་གཟུགས་མེད་དང་། ཚངས་སོགས་བདེ་བ་མྱོང་བར་བྱེད། དེ་ལྟར་མངོན་མཐོའི་ཆོས། དེ་ལྟར་མངོན་མཐོའི་ཆོས་འདི་དང་། དེ་ཡི་འབྲས་བུ་མདོར་བསྡུས་པའོ་ཟེར་ནས། འོ་ད་དེ། ད་ག་རེ་མངོན་མཐོ་སྒྲུབ་པའི་ད་ཆོས་མི་དགེ་བཅུ་སྤོང་གི་ཉམས་ལེན་བྱེད་ཡ་དེ་གསུངས། ད་དེའི་གཤམ་ན་མ་ཨེ་ནི་ངེས་ལེགས་སྒྲུབ་ཡག་གི་སྟོང་ཉིད་སྐོར་དུ་མ་སླེབས་ཡོང་གི་འདུག་ག། དེ་འདྲ་ཞིག་ད་རེས་དགོས་ཡ་མི་འདུག། དེ་ཤ་ཤ་ཡིན་ད་རེས། འདུག་བྱས། ད་ག་པར་སླེབས་སོང་། ད་དེའི་གཞུག་དེ་ད་སེམས་བསྐྱེད་བྱས། གང་ད་ཁྱེད་རང་ཚོ་ལ་དྭགས་ཀྱི་ཆོས་གྲོགས་ཚོས་འདིར་དེ་སེམས་བསྐྱེད་ཅིག་འདོན་རོགས་གྱིས། འོ་འདུག་ཟེར་གྱི་འདུག། བྱས་ཙང་ད་དེ་རིང་བཅོམ་ལྡན་འདས་ཀྱིས་མི་ཆོ་འཕྲུལ་ཟླ་བའི་དུས་ཆེན་བྱས་ནས་འདི་རེད་ད། གང་ལྟར་བཅོམ་ལྡན་འདས་རྗེས་དྲན་བྱེད་ཡག་གཙོ་བོ་དེ་ཨེ་ནི་ཅིག་སེམས་པ་བཟང་པོ་བྱེད་ཡག་དེ་རེད། ཨེ་ནི་སེམས་པ་བཟང་པོ་བྱེད་ཡག་ཟེར་མཁན་དེ་ཨེ་ནི་རེད་ད། སེམས་པ་བཟང་པོ་བྱས་ན་རང་ལ་ཁེ་ཕན་ག་འདུག་ག། བསམ་པ་ངན་པ་བྱས་ན་རང་ལ་གྱོང་ག་འདུག་ག། ད་འདི་ཤེས་དགོས་རེད་པ། འོ་ད་འདི་བཙན་དབང་རུ་བཤད་ནས་ཁྱོད་རང་པའི་སེམས་པ་བཟང་པོ་བྱེད་དགོས་རེད་ཟེར་ནས་བཙན་དབང་བཤད་པའི་སྐད་ཆ་མ་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་ད་རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི་ཟེར་ཏེ། རང་དོན་སྒྲུབ་ན་ཡང་བྱང་ཆུབ་སེམས་སྒོམ་དགོས་རེད། བྱང་ཆུབ་ཀྱི་སེམས་ཀྱིས་ག་ད་ཨེ་ནི་ཚེ་རབས་ནས་ཚེ་རབས་ པའི་ལུས་རྟེན་བཟང་པོ་ཅིག་ཡོང་ཐུབ་ཡག་ཨ་ནི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཡོང་ཐུབ་ཡག་དེ་འདྲ་ཡིན་པ་ཡིན་དུས་ཙང་ནས། ཚེ་འདི་ག་ཚོད་ཚེ་རབས་ནས་ཚེ་རབས་བདེ་ཞིང་སྐྱིད་པ་ཡོང་ཡག་ཅིག་བྱང་ཆུབ་སེམས་དཔའ་བྱེད་ཀྱི་འདུག་ག། རང་དོན་ཆ་བཞག་ན་གཞན་དོན་ཆ་བཞག་ན་ཡང་གང་ལྟར་བའི་བྱང་ཆུབ་སེམས་བསྒོམས་པ་ཡིན་ན་ཅིག་གཞན་ཕན་གྱི་བློ་བསྒོམས་པ་ཡིན་ན་ཁོ་རང་བཞིན་གྱིས་མི་ཀུན་དང་གྲོགས་པོ་ཆགས་ཐུབ་ཡག་མི་ཀུན་གྱིས་ཕ་གི་སོ་སོ་ལ་ཡ་ཕ་གི་ད་ག་ཚོད་རེད། ད་བརྩི་བཀུར་ཟེར་བ་རེད། ད་ག་ད་པའི་དགའ་ཉེ་བློ་དཀར་ཡོང་ཐུབ་ཡག་ཅིག་གི་ད་མི་ཟེར་ཡག་དེ་ཁོ་སྤྱི་ཚོགས་ལ་བརྟེན་པའི་ཁོ་སེམས་ཅན་ཡིན་པ་ཡིན་དུས་ཙང་ནས་ཁོ་གང་ལ་བརྟེན་སའི་སྤྱི་ཚོགས་དེ་ད་ཕ་གི་མཐུན་པོ་དང་མཛའ་བོ་ཅིག་དགོས་ཡག་དེ་དཔེ་གལ་ཆེན་པོ་འདུག་ག། དེ་ཡང་ད་ཚན་རིག་པ་དེ་འདྲ་གིས་བཤད་ཀྱི་འདུག། མི་ཟེར་ཡག་དེ་སྤྱི་ཚོགས་ལ་བརྟེན་བསྡད་མཁན་གྱི་སེམས་ཅན་ཅིག་རེད། བྱས་ཙང་སྤྱི་ཚོགས་ལ་བརྟེན་པའི་སེམས་ཅན་ཅིག་ཡིན་ཕྱིན་ཆད་ལ་དུད་འགྲོ་ཚུན་ཆད་ནས་ཁོ་ཚོགས་པ་རུ་ཅིག་ལ་བརྟེན་བསྡད་མཁན་ཅིག་ཡིན་ན་ཁོ་ཚོགས་པ་དེ་ལ་ཡང་ག་དུས་ཡིན་ནའི་ཕ་གི་ག་སོ་རེད་པ་ཁ་མ་བྲལ་བྱས་ཏེ་དུད་འགྲོ་ཡིན་ནའི་བྱེད་ཀྱི་རེད་པ། འོ་དེ་འདྲ་ཡིན་དུས་ང་རང་ཚོ་མི་ཁོ་སྤྱི་ཚོགས་ལ་བརྟེན་བསྡད་མཁན་ཅིག་ཡིན་དུས་ཙང་ནས་གང་ལ་བརྟེན་སའི་སྤྱི་ཚོགས་དེ་ལ་ད་བསམ་པ་རྣམ་དག་བྱེད་ཡག་སྙིང་ཉེ་པོ་བྱེད་ཡག་གུས་པ་བྱེད་ཡག་ད་དེ་ཞེ་པོ་གལ་ཆེན་པོ་བཤད་ཀྱི་འདུག་ག། དེ་ཚན་རིག་པའི་སྐད་ཆ་རེད། ཚེ་ད་གའི་མི་ཚེ་ད་གའི་ཅིག་གི་མི་ཚེ་སྐྱིད་པ་ཡོང་ཡག་དང་སེམས་སྐྱིད་པ་ཡོང་ཡག་ལ་ཡ་ཀུན་ཏུ་མཐུན་པོ་བྱེད་ཡག་དེ་གལ་ཆེན་པོ་འདུག་གསུང་གི་འདུག་ག། འོ་ད་དེ་རེད། འོ་ཡ། དེ་འདྲ་ཡིན་དུས་འོ་དེ་རང་གཞན་དོན་ནི་རབ་བསྒྲུབ་ཕྱིར་ཟེར་དེ་རེད། རང་དོན་སྒྲུབ་ན་ཡང་བྱང་ཆུབ་སེམས་སྒོམ་ཡག་རེད་ཤག། གཞན་དོན་སྒྲུབ་ན་ཡང་བྱང་ཆུབ་སེམས་སྒོམ་ཡག་རེད་ཤག། ད་རང་དོན་ཆ་བཞག་ན་འཕྲལ་དུ་སེམས་སྐྱིད་པ་བག་ཕེབས་པ། འོ་དེ་ཡིད་དེ་བྱང་ཆུབ་ཀྱི་སེམས་ཀྱིས་བྱས་ཡོང་གི། ཨེ་ནི་སེམས་བསྐྱེད་དེའི་འབྲས་བུ་ལ་ཡ་ཚེ་རབས་ནས་ཚེ་རབས་ཨེ་ནི་ལུས་རྟེན་བཟང་པོ་ཐོབ་ཐུབ་ཡག། མདོར་ན་ང་རང་ཚོ་རྟག་པར་སྨོན་ལམ་རྒྱག་ཡག་གི་སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་ཟེར། དེ་ཆོས་ཀྱི་གཙོ་བོ་དེ་གཞན་ཕན་གྱི་བློ་དེ་རེད་ཤག། རེད། ཙ་དེ་འདྲ་ཡིན་དུས་ང་རང་ཚོ་ཚེ་འདི་དང་ཕྱི་མ་བར་དོ་གང་གི་གནས་སྐབས་ལ་ཡིན་ནའི་སེམས་པ་བཟང་པོ་བྱས་བསྡད་པ་ཡིན་ན་འོ་ད་དངོས་གནས་དྲང་གནས་ཀྱི་དཔེ་སྐྱིད་པའི་འགོ་ཚུགས་ཡག་ཅིག། དེ་འདྲ་ཡིན་དུས་རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི་གསུངས་དེ་རེད། ད་དེའི་གཞུག་གུ་དེ་བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། སེམས་བསྐྱེད་ནས་ཨེ་ནི་སེམས་ཅན་ཐམས་ཅད་ལ་བདག་གིས་བདེ་བའི་མགྲོན་དུ་གཉེར་གྱི་ཡིན། ཞེས་ད་དེ་གང་ལྟར་ང་རང་ཚོས་ད་སྤྱོད་འཇུག་འདི་གསུང་ཡག་དེ་རེད། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་བདེ་འདོད་ལས་བྱུང་། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་། མང་དུ་བྱས་ལྟ་ཅི་ཞིག་དགོས། བྱིས་པ་རང་གི་དོན་བྱེད་ལ། ཐུབ་པ་གཞན་གྱི་དོན་འདི་གཉིས་ནི་ཁྱད་པར་ལྟོས། ད་འདི་སྤྱོད་འཇུག་གི་ཚིག་དེ་ང་ཉིན་ལྟར་བཞིན་དེ་སྐྱོར་བསྡད་ཀྱི་ཡོད། དེ་ཀློག་ཁ་ཚོགས་འདི་མ་སྐྱོར་ནས་ཨ་ནི་བསམ་བློ་བཏང་བསྡད་ཀྱི་ཡོད། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད། རེད་དང་། རང་བདེ་གཅིག་པོ་བསམ་བློ་བཏང་། གཞན་ལ་ཡ་ཨ་ནི་ག་གེ་མ་བསམ་བློ་མ་བཏང་ཞིག་བསྡད་པ་ཡིན་ན་ཚེ་འདི་ལས་སྐྱིད་པ་ཡོང་ཡ་ཡོད་མ་རེད། དཔེར་ན་འཛམ་བུ་གླིང་འདི་སྒང་ལ་ང་ཚོ་ཤེས་ཀྱི་འདུག་ག། གཅིག་འཛམ་བུ་གླིང་འདི་སྒང་ལ་རྙོག་དྲ་བཟོ་མཁན་ཚང་མ་ལོ། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བསལ་བར་མ་བྱས་མཁན་དེ་ཆགས་ཀྱི་འདུག་ག། རེད་ད། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བསལ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད། འོ་དེ་རེད། ས་དེ་འདྲ་ཡིན་དུས་ད་རང་གཞན་དོན་ནི་རབ་བྱང་ཆུབ་སེམས་ནི་བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། མདོར་ན་སྤྱོད་འཇུག་ནས་གསུང་ཡ་དེ་རེད། བདག་གིས་དེ་རིང་སྐྱོབ་པ་ཐམས་ཅད་ཀྱི། སྤྱན་སྔར་འགྲོ་བ་བདེ་གཤེགས་ཉིད་དང་ནི། བར་དུ་བདེ་ལ་མགྲོན་དུ་བོས་ཟིན་གྱིས། ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས། ཞེས་ང་འདི་བསམ་བློ་དེ་ལྟར་བསམ་བློ་གཏོང་དུས་ཙ་ནས། ང་རང་ཚོ་ཆོས་སྐྱོང་སྲུང་མ་ཚོ་ཅིག་དགྲ་འདུལ་གཉེན་སྐྱོང་བྱེད་ཡག་ཅིག་ཐོན་ཡོང་གི་འདུག་ག། ཨེ་ནི། ཆོས་སྐྱོང་གི་བསྟོད་པ་དེ་འདྲའི་ནང་ལོགས་ལ་ཡ། ཁྱོད་ནི་རང་ཕྱོགས་ལེགས་སྐྱོང་ཞིང་། གཞན་ཕྱོགས་རྣམ་པར་སུན་འབྱིན་པ། དོན་གཉིས་སྤྲུལ་པའི་ཡབ་ཡུམ་ལ། ད་འདི་དོན་གཉིས་འདི། རང་རྒྱལ་གཞན་ཕམ་བྱ་བ་དེ་དོན་གཉིས་ཤེས་ཀྱི་འདུག་ག། འདི་ད་ཐ་མལ་པའི་བྱེད་དགོས་རེད་པ། འདི་དཀར་ཕྱོགས་རྒྱལ་བའི་སྲུང་མ་ཟེར་མཁན་མ་རེད་པ་ཡ། བྱས་ཙང་ངས་ད་ཅིག་གུར་ཞལ་ལྕམ་སྲིང་དེ་འདྲས་ཀྱི་མ་འཕྲིན་བཅོལ་བཏོན་བྱས། འོ་དེ་ཚིག་འདི་ཡོང་དུས་ཙ་ནས་ང་ཏོག་གད་མོ་ཤོར་གི་རེད། ང་ཚོ་ཆོས་སྐྱོང་ཚོ་ཡི་དགྲ་འདུལ་གཉེན་སྐྱོང་གནང་བ་དེ་ཨ་ནི་བསྟོད་ར་བཏང་ན་ཆོག་ག་ཡོད་རེད་ད་དེ། བྱས་ཙང་ཧོ། ཁྱེད་ནི་རང་ཕྱོགས་ལེགས་སྐྱོང་ཞིང་། གཞན་ཕྱོགས་རྣམ་པར་སུན་འབྱིན་པ། དེ་ཉིད་སྒྲུབ་པའི་ཡབ་ཡུམ་ལ། ཨ་ནི་བདག་གིས་གང་ཡིན་ཞེས་བསྟོད་པར་བགྱི་ཟེར་ཆོག་རེད། ང་ཚིག་འདི་ཀློག་གི་མེད། འདི་བསམ་བློ་གཏོང་གི་མེད། བྱས་ཙང་ད་ང་ཚོ་དེ་བྱང་ཆུབ་སེམས་བསམ་བློ་གཏོང་མཁན་གཅིག་གིས་འོ་ད་སྣང་སྲིད་ཐམས་ཅད་གཉེན་ལ་གཏད། སེམས་ཅན་ཐམས་ཅད་ལ་ཕན་བདེ་སྒྲུབ་ཡ་གཅིག་གིས་རེད་ད། འོ་ད་དེ་འདྲ་གཅིག་གིས་ཚན་རིག་གི་ཐོག་ནས་ཡིན་པ་ཡིན་ན་ཡང་ང་ཚོ་སྤྱི་ཚོགས་ལ་བརྟེན་པ་ཡིན་དུས་ཙང་ནས་གང་ལ་བརྟེན་སའི་སྤྱི་ཚོགས་ལ་ཡང་ཕན་པ་འབའ་ཞིག་སྒྲུབ་ཡ་གཅིག་གིས་འོ་འདུག་སེ་རེད། ད་བྱས་ན་ད་སེམས་བསྐྱེད་དེ། ཨོ། ད་དེ་སྔོན་ལ་ང་རང་ཚོ་ཚང་མ་ལོ་རང་རང་གི་མདུན་ལ་ཡ་སྟོན་པ་བཅོམ་ལྡན་འདས། མཚན་དང་དཔེ་བྱད་ཀྱིས་བརྒྱན་བསྡད་པའི་མཆོག་གི་སྤྲུལ་སྐུ་དང་། ཨོ་ད་དེ་ནས་དེའི་ཨ་ནི་སངས་རྒྱས་གྲངས་མེད་བྱོན་པས་མ་ཐུལ་བའི། མ་རུངས་གདུལ་དཀའི་སྙིགས་དུས་འགྲོ་བ་རྣམས། བདེ་གཤེགས་ལམ་བཟང་ཕྱིན་ཅི་སྐྱབས་མགོན་ཐུགས་རྗེ་ཅན་ལ་གསོལ་བ་འདེབས་གསུངས་པ་ནང་བཞིན་གྱི་ད་ང་རང་ཚོ་ལ་ཡ་ཅིག་ད་ལྟ་ད་སངས་རྒྱས་མཆོག་གི་སྤྲུལ་སྐུའི་རྣམ་པ་ཅན་གྱི་སངས་རྒྱས་ང་ཚོ་མཇལ་ཐུབ་ཀྱི་ཡོད་མ་རེད། གསུང་ཆོས་ཞུ་ཐུབ་ཡ་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་ཨ་ནི་བཅོམ་ལྡན་འདས་སྐུ་ངོ་མ་ནས་ད་ད་ལྟ་བར་དུ་ལོ་2000་ལྷག་ཕྱིན་པའི་རིང་ལ་བཅོམ་ལྡན་འདས་ཀྱི་གསུང་གི་བྱིན་རླབས་མུ་མཐུད་ནས་མར་འཛིན་མཁན་དེ་ང་ཚོའི་དྲིན་ཅན་རྩ་བའི་བླ་མ་དེ་རེད། རེད་བ། སངས་རྒྱས་གྲངས་མེད་བྱོན་པས་མ་ཐུལ་བའི། མ་རུངས་གདུལ་དཀའི་སྙིགས་དུས་འགྲོ་བ་རྣམས། བདེ་གཤེགས་ལམ་བཟང་ཕྱིན་སྐྱབས་མགོན་ཐུགས་རྗེ་ཅན་ལ་གསོལ་བ་འདེབས། ཐུབ་པའི་ཉི་མ་དུས་ཀྱིས་ནུབ་གྱུར་ཏེ། མགོན་སྐྱབས་མེད་པའི་འགྲོ་བ་མང་པོར། རྒྱལ་བའི་མཛད་པ་ཉེ་བར་སྒྲུབ་མཛད་པའི། སྐྱབས་མགོན་ཐུགས་རྗེ་ཅན་ལ་གསོལ་བ་འདེབས་ཟེར་ནས་གསུངས་པ་ནང་བཞིན་རེད། ད་ང་རང་ཚོ་ད་ཅིག་ད་ལྟ་བའི་གཞན་བྱས་ཨ་ནི་གསུང་ཉན་བྱས་ཡོད་དེ་ཨ་ནི་ཞབས་ཏོག་སྒྲུབ་བྱས་ཡོད་དེ་བས་ད་གང་ལྟར་སོ་སོའི་བོད་ཀྱི་དཔེ་ལྟ་ས་ཅིག་གི་འོ་ད་བཅོམ་ལྡན་འདས་ནས་བཟུང་བ་ཅིག་གི་དུས་ད་ལྟ་བར་དུ་ད་གང་ལྟར་ང་རང་ཚོས་ཅིག་གི་ག་ཞུ་རེད། གང་ལྟར་སངས་རྒྱས་ཀྱི་གསུང་གི་ཕྲིན་ལས་དེ་དུས་ད་ལྟ་བར་དུ་འཛིན་མཁན་དེ་ང་ཚོ་རྩ་བརྒྱུད་ཀྱི་བླ་མ་དེ་རེད། ཨ་ནི་ད་ལྟ་ཆོས་འབྲེལ་དངོས་ཐོབ་ཀྱི་བླ་མ་དེ་ད་གལ་ཆེ་ཤོས་ཆགས་བསྡད་ཡོད་རེད། འོ་དེ་འདྲ་ཡིན་དུས་མདུན་ན་སངས་རྒྱས་བཅོམ་ལྡན་འདས་ནས་བཟུང་བ་ཅིག་གི་དྲིན་ཅན་རྩ་བའི་བླ་མའི་བར་དེ་ཡོད་བསམ་པ་བྱས། ད་དེའི་མདུན་ལ་ཡ་ཨ་ནི་སེམས་བསྐྱེད་ཡ་ཡིན་ད། རེད་ད། ཨ་ནི་ཐོག་མ་ཡི་གེ་སྟོན་པ་བཅོམ་ལྡན་འདས་ནས་བཟུང་བ་ཅིག་གི་ད་ལྟ་ང་རང་ཚོ་ཆོས་འབྲེལ་དངོས་ཐོབ་ཀྱི་བླ་མའི་བར་ལ་དེ་འདྲས་ཀྱི་ད་ཅིག་ང་རང་ཚོ་ཅིག་གི་མོས་པ་སྐྱེ་ཡག་དང་དད་པ་སྐྱེ་ཡག་ཡོང་ཡག་གི་རྒྱུ་མཚན་དེ་བཅོམ་ལྡན་འདས་ཀྱིས་ཟབ་པ་དང་རྒྱ་ཆེ་བའི་ཆོས་ཚུལ་དེ་གཞན་ལ་གསུངས་རང་གིས་ཉམས་ལེན་གནང་ནས། ཨོ། ཡིན་དུས་ཙང་ནས་འོ་ད། སྟོན་པ་སངས་རྒྱས་བཅོམ་ལྡན་འདས་སྐུ་དངོས་ད་ང་ཚོ་མཇལ་གྱི་ཡོད་མ་རེད་དེ། ཡིན་ནའི་སྐུ་དངོས་དང་ཁྱད་པར་མེད་དེ་ངེད་ཀྱི་ད་རྩ་བརྒྱུད་ཀྱི་བླ་མ་དེ་ཡི་རིགས་ང་ཚོ་འདུག་བཀའ་ཟུར་རེ་ཞལ་མཇལ་གསུང་ཐོས་བྱས་ཡོད་པ་ཡིན་དུས་ཙང་ནས་ད་འོ་དེ་ཡི་རིགས་རྩ་བརྒྱུད་ཀྱི་བླ་མ་དེ་ཡི་རིགས་འདུག་ཟེར་ཡོད་པའི་བསམ་བློ་བཏང་། འདུག་ཟེར་ནས་ད་དེའི་དྲུང་ལ་ཡ་སྔོན་ལ་ཡན་ལག་བདུན་པ། མ་རེད། སྔོན་ལ་ཡན་ལག་བདུན་པ་གསུང་གི་ཡིན་ད། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་དེ་སྙེད། བདག་གིས་མ་ལུས་དེ་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་ཡང་ཕྱག་བགྱིའོ། བཟང་པོ་སྤྱོད་པའི་སྨོན་ལམ་དུ། རྒྱལ་བ་ཐམས་ཅད་ཡིད་ཀྱིས་མངོན་སུམ་དུ། ཞིང་གི་རྡུལ་སྙེད་ལུས་རབ་ཏུ། རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ་ལོ། དུས་གཅིག་དུས་ན་དུས་སྙེད་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན། དེ་དག་ཆོས་ཀྱི་དབྱིངས་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་དག་གིས་གང་བར་མོས། དེ་དག་བསྔགས་པ་མི་ཟད་རྒྱ་མཚོ་རྣམས། དབྱངས་ཀྱི་ཡན་ལག་རྒྱ་མཚོ། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་བདག་གིས་བསྟོད། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། སིལ་སྙན་རྣམས་དང་བྱུག་པ། མར་མེ་མཆོག་དང་བདུག་སྤོས་དམ་པ་ཡིས། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི། ན་བཟའ་དམ་པ་རྣམས་དང་དྲི་ཆབ་དང་། འཕགས་པ་རི་རབ་མཉམ་པ་དང་། བཀོད་པའི་བྱེ་བ་ཕུན་སུམ་ཚོགས་པར་གྱུར། ག་ལ་སོང་ནས། ཐམས་ཅད་ལ་ཡང་མེད། བཟང་པོའི་སྤྱོད་ལ་བཏུད་པའི་སྟོབས་དག་གིས། རྒྱལ་བ་ཐམས་ཅད་ཡིད་ཀྱིས་མངོན་སུམ་དུ། ཞིང་གི་རྡུལ་སྙེད་ལུས་རབ་བཏུད་པ་ཡིས། རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ་ལོ། དུས་གཅིག་དུས་ན་དུས་སྙེད་སངས་རྒྱས་རྣམས། སངས་རྒྱས་སྲས་རེ་འཁྲུགས་སོ། སངས་རྒྱས་རྣམས་སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ། དེ་དག་བསྔགས་པ་མི་ཟད་རྒྱ་མཚོ་ལ། དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་སྐད་ཀྱིས། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་བདག་གིས་བསྟོད། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། སིལ་སྙན་རྣམས་དང་བྱུག་པ། མར་མེ་མཆོག་དང་བདུག་སྤོས་དམ་པ་ཡིས། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི། མཆོད་པ་གང་དག་བླ་མེད་རྒྱ་ཆེ་བ། དེ་དག་རྒྱལ་བ་དེ་དག་བཟང་པོ་སྤྱོད་ལ་བཏུད་པའི་སྟོབས་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པར་བགྱི། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་ཡིད། བགྱིས་ཀྱང་། སྡིག་པ་བདག་གིས་བགྱིས་པ་ཅི་མཆིས་པ། དེ་དག་ཐམས་ཅད་བདག་གིས་སོ་སོར་བཤགས། ཕྱོགས་བཅུའི་རྒྱལ་བ་ཀུན་དང་། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་སྲས། རང་གཞན་རྣམས་ལ་གསུམ། འགྲོ་བ་ཀུན་གྱི་བསོད་ནམས་གང་ལ་ཡང་། དེ་དག་ཀུན་གྱི་རྗེས་སུ་བདག་ཡི་རང་། གང་ལ་ཕྱོགས་བཅུའི་འཇིག་རྟེན་སྒྲོན་མ་དང་། བྱང་ཆུབ་སེམས་དཔའ་ སངས་རྒྱས་མ་བྱོན་ནས། མགོན་པོ་འདི་དག་བདག་གིས་ཐམས་ཅད་ལ། འཁོར་ལོ་བླ་ན་མེད་པར་བསྐོར་བ་ཀུན། མྱ་ངན་འདས་འདོད་གང་ཕྱིར་དེ་དག་ལ། འགྲོ་བ་གང་ལ་ཕན་ཕྱིར། བསྐལ་པར་གཞན་གྱི་དོན་སྙིང་ཞུགས་པ་ཡང་། བདག་གིས་ཐེག་དམན་རབ་མཆོག་གསོལ་བ་བགྱི། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོའོ། ཡ་ཡ། ད་བྱས་ན། སེམས་བསྐྱེད་ཀྱི་ཚིག་འདི། ད་གི་ཟེར་དཀོན་མཆོག་གསུམ་བདག་སྐྱབས་ཟེར་གི་ཚིག་འདི་ཡིན་ད། བྱས་ཨ་ནི་ཁྱེད་རང་ཚོ་དེ་སྟབས་བདེ་པོ་བྱུང་ན་ཡ། སྟབས་བདེ་པོ་འདུག་ན་ཡ། ཙོག་ཙོག་བྱས། ཙོག་ཙོག་ཅིག་བཞུགས་ཨ། ད་སེམས་བསྐྱེད་དངོས་གཞི་གསུང་ཡག་ལ་ཙོག་ཙོག་བྱས་བཞུགས་ཤིག་ཨ་ནི་རྐང་པ་ཐང་ཐང་མེད་པ་ཡིན་ན་ནི་དམིགས་བསལ་རེད། གནས་ཚུལ་ཁག་ཁག་རེད། ཨོ་ཡ། ད་མདུན་ན་རྒྱལ་བ་སྲས་དང་བཅས་པ་ཡོད་བསམ་པ་ཞིག་དང་། ལྷག་པར་དུ་ཡང་ང་ཚོ་རྩ་བརྒྱུད་ཀྱི་བླ་མ་དེ་ཡོད་དེ་དང་། ཨ་ནི་དྲིན་ཅན་རྩ་བའི་བླ་མ། ང་རང་ཚོས་ཞལ་མཇལ་གསུང་ཐོས་ཨོ་བྱས་ཡོད་བསྡད་པའི་རྩ་བའི་བླ་མ་དེ་ཡོད་དེ། ད་ཡག་པོ་ཞིག་བློ་ལ་ཡར་གསལ་བཏབ་ནས། ད་དེ་དག་གིས་ཇི་ལྟར་ཐུགས་བསྐྱེད་པ་ནང་བཞིན་ང་རང་གིས་སེམས་བསྐྱེད། ད་ཨ་ནི་སེམས་ཅན་ཐམས་ཅད་བདེ་བའི་མགྲོན་དུ་གཉེར་ནས། ཐམས་ཅད་ཀྱི་ངས་ཁ་སོ་ཕན་པ་འབའ་ཞིག་སྒྲུབ་བསམ་པ་ཅིག་གིས། དེ་ལ་བརྟེན་ནས་ཨ་ནི་སྔོན་དུ་རིམ་པས་བརྒྱུད་ནས་ཨ་ནི་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་དེ་རིམ་པས་བརྒྱུད་ནས་མཐར་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་ང་རང་ཚོ་སྔགས་ཀྱི་ལམ་ནས་བཤད་པ་ཡིན་ན་ཨ་ནི་ཟུང་འཇུག་ཁ་སྦྱོར་ཡན་ལག་བདུན་ལྡན་གྱི་ད་གོ་འཕང་ཐོབ་ཡག་ཅིག་གི་འོ་འདུག་ཟེར་ནས་ཨ་ནི་སོ་སོ་པའི་སེམས་ནས་པའི་འདུན་པ་ཤུགས་དྲག་པོ་སྐྱེས། ཨ་ནི་དམ་བཅའ་བརྟན་པོ་བཞག་ནས་རྒྱལ་བ་སྲས་དང་བཅས་པའི་དཔང་པོ་ལ་བཞག་ནས། ད་ངས་དུས་ད་རེས་མི་ལུས་ཐོབ། སངས་རྒྱས་ཀྱི་བསྟན་པ་དང་བཅས། དེའི་ནང་ནས་མདོ་སྔགས་ཟུང་འབྲེལ་གྱི་ཆོས་ཚུལ་དེ་འདྲ་ཞིག་མཇལ་ནས་ད་ཡོད་བསྡད་པ་འདི་ཉིན་ཞག་རེ་རེ་བཞིན་ནས་དེ་ཡི་དེ་གཅིག་བསམ་སྒོམ་ཉམས་ལེན་ཅི་ཐུབ་ཐུབ་བྱས་ནས་ད། འོ་འདུག་ཟེར་ནས། མདོར་ན་དབུ་མ་འཇུག་པའི་ནང་ལ་གསུངས་ཡ་དེ་རེད། དེ་ལྟར་བློ་གྲོས་ཟེར་གྱིས་སྣང་བ་གསལ་བྱས་ནས། རང་གི་ལག་ལ་གནས་པའི་སྐྱུ་རུ་ར་བཞིན་དུ། སྲིད་གསུམ་འདི་དག་མ་ལུས་གདོད་ནས་སྐྱེ་མེད་པར། རྟོགས་ཏེ་ཐ་སྙད་བདེན་པའི་སྟོབས་ཀྱིས་འགོག་པར་འགྲོ། རང་ད་རིམ་པས་རིམ་པས་ཀྱིས་འགོག་བདེན་མངོན་དུ་བྱེད་ཐུབ་ཡ་ཅིག་རྟག་ཏུ་འགོག་པར་འདོད་པའི་བསམ་གཏན་ཡིད་མི་བགྱིད། འགྲོ་བ་མགོན་མེད་པ་ལ་སྙིང་རྗེའང་སྐྱེ་བར་བྱེད། དེ་གོང་བདེ་གཤེགས་གསུང་སྐྱེས་སངས་རྒྱས་འབྲིང་ཀྱང་ནི། མ་ལུས་པ་རྣམས་བློ་ཡིས་ཕམ་པར་བྱེད་པའང་ཡིན། དེ་འདྲ་ཞིག་བྱས་པ་ཡིན་ན། ཨ་ནི། ཀུན་རྫོབ་དེ་ཉིད་གཤོག་ཡངས་དཀར་པོ་རྒྱས་གྱུར་པ། ངང་པའི་རྒྱལ་པོ་དེ་ནི་སྐྱེ་བོ་ངང་པ་ཡི། མདུན་དུ་བདར་ནས་དགེ་བའི་རླུང་གི་ཤུགས་སྟོབས་ཀྱིས། རྒྱལ་བའི་ཡོན་ཏན་རྒྱ་མཚོའི་ཕ་རོལ་མཆོག་ཏུའང་འགྲོ། ཟེར་ནས། དབུ་མ་འཇུག་པའི་ནང་ལ་ཇི་སྐད་གསུངས་པ་ནང་བཞིན། ད་ང་རང་ཚོས་དབུ་མ་ལྟ་མཁན་ཞིག་ད་རེད། སོང་ད་དབུ་མ་འཇུག་པའི་ནང་ལ་གསུངས་བཞག་པ་འདི་སོ་སོ་རང་ལ་ཡང་གསུང་གི་ཡོད་བསམ་པ་བྱས་བྱས། འོ་ད་རྒྱལ་བའི་ཡོན་ཏན་རྒྱ་མཚོའི་ཕ་རོལ་མཆོག་ཏུ་འགྲོ་ཡ་ཅིག་བྱེད་ཀྱི་ཡིན་བསམ་པའི་སྙིང་སྟོབས་བསྐྱེད། དམ་བཅའ་བརྟན་པོ་བཞག་ཤོག་ཨ། འོ་དེ་བྱས་ནི། ད་དེ་རྗེས་ཟློས་གནང་ཤོག་ཨ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་འོ་ད་ལན་དང་པོ་སོང་། ད་གཉིས་པའི་སྐབས་སུ་ཡང་། སྙིང་རྗེའི་བློ་ཤུགས་ཇེ་མཐོ་ཇེ་མཐོར་ཤུགས་ཆེ་རུ་ཆེ་རུ་བཏང་། མདུན་ན་བཞུགས་པའི་རྒྱལ་བ་སྲས་དང་བཅས་པའི་སྐུ་གསུང་ཐུགས་ཀྱི་ཡོན་ཏན་མཐོང་བའི་དད་པ་དཔེ་ཤུགས་ཆེ་རུ་ཆེ་རུ་བཏང་། དེ་འདྲ་ཅིག་ཐོག་ནས་ཁྱེད་རང་ཚོ་དེ་ཡི་དེ་བྱང་ཆུབ་ཀྱི་སེམས་བསྒོམས་ནས། འོ་ད་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་སངས་རྒྱས་ཀྱི་གོ་འཕང་མངོན་དུ་མཛད་པ་རེད། ས་ལམ་བགྲོད་ཡ་དེ་དེའི་ཐོག་ནས་བྱུང་བ་རེད། ང་རང་ཡང་ད་སྟོན་པ་ཁྱེད་རང་གི་རྗེས་འབྲང་ཡིན་དུས་ཙང་ནས་དེ་བཞིན་དུ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས། ཨ་ནི་སྤྱོད་པ་མཐའ་དག་ལ་བསླབས་ནས་མཐར། དངོས་གནས་དྲང་གནས་ཀྱི་དཔེ་བཅོམ་ལྡན་འདས་ཁོ་རང་དང་ཨ་ནི་ག་སོགས་རེད་པས། གཞན་དོན་ཕྲིན་ལས་འབད་མེད་སྒྲུབ་ཐུབ་ཡ་ཅིག་གི་ཨ་ནི་ཡོང་ཐུབ་ཡ་ཅིག་བྱེད་ཀྱི་ཡིན། དམ་བཅའ་བཞག་ཡིན་ད། ལན་གཉིས་པ་འདི་ཡི་རྗེས་ཟློས་ཀྱང་མཛད་པར་ཞུ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་འགྲུབ་པར་ཤོག། འོ་ད་ལན་གཉིས་ཕྱིན་ནས་ད་ལན་གསུམ་པའི་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་དུས་ད་ང་རང་སྐྱིད་པོ་རྒྱག་པ་ཡོང་དོན་དག་ལ་སངས་རྒྱས་གོ་འཕང་ཐོབ་པར་ཤོག་ཟེར་མིན་པ་བྱས། འགྲོ་བ་ཁོ་ན་ལ་ཕན་པའི་ཕྱིར་དུ་ཟེར། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར། འོ་ད་འདི་ཡིན་ད། ཨ་ནི་དཔེ་སྙིང་སྟོབས་བསྐྱེད། དམ་བཅའ་བརྟན་པོ་བཞག་ཡ་ཡིན་ད། འོ་འདུག་སེ་གནང་ཤོག་ཨ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ་ཡ། འོ་ད་འདི་གི་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡ་འདི་འོ་ད་འདི་གྲུབ་པ་བྱས། ད་དེ་ནས་འདི་ད་དག་མ་རེད། རེད་པ། ཁྱེད་ཚོ་ལ་དྭགས་ཚོས་སེམས་བསྐྱེད་ཅིག་འདོན་རོགས་གྱིས་ཟེར་ཡ་དེ་འོ་ད་འདུག་སེ་ཡིན་ད། ད་སེམས་བསྐྱེད་འདི་དངོས་གནས་དྲང་གནས་ཀྱི་དཔེ་ཆོས་ཀྱི་སྙིང་པོ་ཆགས་བསྡད་ཡོད་རེད། རེད་པ། ང་རང་ཆ་བཞག་ནས་པ་ར་ཡི་ཚོད་ལོ་ལ་ཅིག་སེམས་བསྐྱེད་བསམ་བློ་བཏང་། ཨ་ནི་དེ་སེམས་བསྐྱེད་ཡག་གི་བྱང་ཆུབ་ཀྱི་གོ་འཕང་དེ་ཐོབ་ཐུབ་ཡག་གི་འགན་ལེན་རུ་དེ་སྟོང་ཉིད་ལྟ་བས་བྱེད་ཀྱི་ཡོད་རེད། དྲི་མ་ཟད་རུང་ཡིན་པ། རེད་དང་། ཇི་ཙམ་པའི་ཉོན་མོངས་རགས་པ་ཡོད་པ་ཡིན་ནའི་ཁོ་བདེན་འཛིན་ལ་ཐུག་བསྡད་མཁན་ཅིག་བདེན་འཛིན་དེ་གཉེན་པོ་སྟོབས་ལྡན་ཡོད་པ་ཡིན་དུས་ཙང་ནས་ཁོ་དེའི་ཐོག་ནས་བྱང་ཆུབ་སེམས་སྐྱེ་ཡག་གི་ཁོ་ཆ་རྐྱེན་རུ་དེ་དེས་གྲུབ་ཡོང་གི་འདུག་བ། བྱས་ཙང་ངས་ཡིན་ནི་ལྷ་ཡི་རྣལ་འབྱོར་གསང་བདེ་འཇིགས་གསུམ་ཨ་ནི་ད་ག་ནང་བཞིན་གྱི་ཀྱེ་རྡོར་འོ་དེ་འདྲ་གི་ཨ་ནི་ལྷ་ཡི་རྣལ་འབྱོར་མང་པོ་སྟོན་གྱི་ཡོད་རེད། ངས་དེ་དབང་མང་པོ་ཐོབ་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་གསང་བདེ་འཇིགས་གསུམ་ཀྱེ་རྡོར་དང་བཅས་པ་དེ་ཡིན་དུས་ངས་དེ་ཆག་མེད་ཅིག་སྟོན་བསྡད་ཀྱི་ཡོད་རེད། རེད་དེ་ཡིན་ནའི་ཉམས་ལེན་གཙོ་བོ་དེ་བྱང་ཆུབ་སེམས་དང་སྟོང་ཉིད་ལྟ་བ་གཉིས་པོ་དེ་ཉམས་ལེན་གཙོ་བོ་བྱེད་བསྡད་ཀྱི་ཡོད། བྱས་ཙང་ད་ང་ཚོས་ཕལ་ཆེར་འདི་འབྲོམ་སྟོན་པས་གསུངས་མེད་འགྲོ། དེ་རྒྱ་ཆེན་སྤྱོད་བརྒྱུད་ཟབ་མོ་ལྟ་བརྒྱུད་ཉམས་ལེན་བྱིན་རླབས་བརྒྱུད་ཟེར་ཅིག་གི་ཐ་སྙད་ཅིག་བྱེད་ཡ་དེ། དེ་རྒྱ་ཆེན་སྤྱོད་བརྒྱུད་ཀྱི་བྱང་ཆུབ་སེམས་བཤད་ཀྱི་ཡོད་ད་དེ་ལས་ལྷག་གི་ཉམས་ལེན་བྱེད་ཡ་ག་ཡོད་རེད། བྱིན་རླབས་ཡང་དེའི་ཐོག་ནས་ཡོང་དགོས་རེད་བ་ད། ཨ་ནི་ཟབ་མོ་ལྟ་བརྒྱུད་ཀྱི་སྟོང་ཉིད་ལྟ་བ་བཤད་ཀྱི་ཡོད་རེད། ད་དེ་ལས་ལྷག་གི་བྱིན་རླབས་ཡོང་ཡ་ད། ཅིག་དངོས་གནས་དྲང་གནས་ཀྱི་པའི་སེམས་རྒྱུད་ལ་རྟོགས་པ་སྐྱེ་ཡ་མི་འདུག་ག་ད་རྒྱ་ཆེན་སྤྱོད་བརྒྱུད་དང་ཟབ་མོ་ལྟ་བརྒྱུད་ཕར་བཞག་ནས་ཉམས་ལེན་བྱིན་རླབས་བརྒྱུད་ཟེར་ཞིག་དེའི་སེང་དུ་ཅིག་ཡོད་རེད་ཟེར་དེ། ང་དེ་བདེ་པོ་མི་འདུག་རེད་ད། བྱང་ཆུབ་སེམས་སྒོམ་པ་ལས་ལྷག་ཉམས་ལེན་བྱེད་ཡ་མི་འདུག་སྟོང་ཉིད་ལྟ་བ་སྒོམ་པ་ལས་ལྷག་ཉམས་ལེན་བྱེད་ཡ་མི་འདུག་ད་དེ་གཉིས་ཕར་ཟུར་དུ་བཞག་ནས་ཉམས་ལེན་བྱིན་རླབས་བརྒྱུད་ད་ལྷག་བརྩི་བཀུར་དེ་འདྲ་ཅིག་ད་འདིར་ཅིག་བསམ་བཏང་ན་མ་གཏོགས་ད་དེ། བྱས་ཙང་ད་བོད་གང་ལ་དེ་སུ་ཡིན་ན་སྤྲུལ་སྐུ་གསུང་རབ་ཡིན་ན་གཅིག་གིས་བསྟན་པ་སྤྱི་བཙན་གང་ཟག་སྒོས་བཙན། འོ་ད་གང་ལྟར་བསྟན་པ་སྤྱི་བཙན་ཟེར་ནས་ཟུར་དུ་གཅིག་བཞག་གང་ཟག་སྒོས་བཙན་ཡི་དམ་རུ་སྒོམ་བྱ་དེ་ཕལ་ཆེར་མ་རེད། གང་ལྟར་བཅོམ་ལྡན་འདས་ཀྱིས་འོ་ད་ཟབ་པ་དང་རྒྱ་ཆེ་བའི་ལམ་གསུངས་བཞག་པ་དེ་ག་རང་ང་ཚོ་ཉམས་ལེན་བྱེད་ཡག་ད་ཆགས་འདུག་ག་འོ་ད་འདི་གཅིག་འདི་སེམས་བསྐྱེད་ཚར་གསུམ་ཚར་སོང་། ཚར་སོང་། འོ་ད་ད་ག་རེད། ད་བྱས་ན། བཀའ་ཆོས་ད་གའི་ཚར་འགྲོ། རེད། ད་ཁྱེད་རང་ཚང་མ་ལོ། ཆོས་ཟེར་ཡ་དེ། ཅིག་ཕྱི་ལོགས་རྔ་རྡུང་སྦུག་དཀྲོལ་ཅིག་ཨེ་ནི། ཆ་ལུགས་འདྲ་མི་འདྲ་བྱ་དེ་སྐད་ཆ་མ་རེད། ཆོས་ཟེར་ཡ་དེ་སེམས་ཀྱི་སྟེང་ནས་ཐབས་ཤེས་ཀྱི་ལམ་གཉིས་པོ་དེ་ད་སེམས་རྒྱུད་ལ་སྐྱེ་ཐུབ་ཡ་ཅིག་འོ་ད་འདུག་སེ་ཡིན་ད། འདི་གནང་ཤོག་ཨ། ཁྱེད་རང་ཚང་མ་ལོ། ད་བྱས་ན། འོ་ད་དེ་ཡན་ཆད་ཀྱི་ཨེ་ནི། འོ་ད་ཁྱེད་རང་ཚོ་ལ་དྭགས་ཚོས་འདི་བཤད་དེ་ཡ་སེམས་བསྐྱེད་དེ་གྲུབ་པ་བྱས། ད་བྱས་ན་གྲུབ་མ་སོང་ངས། འོ་ཡ། ད་བྱས་ན། གསུང་ཆོས་མཇུག་ཏུ་བསྟན་པ་མ་དར་ཤིས་བརྗོད་འོང་། ད་དེ་གསུངས་ཤོག་འོ། བདག་གིས་ངའི་དགའ་བ་གང་ཞིག་ཤེས་གྱུར་ན། བདག་གི་བདེ་བ་བཏང་བ། སྟོན་པ་ཡུན་རིང་བར་གྱུར་ཅིག། ངེས་ངེས་གནས་པའི་ཆེད་དང་། རང་གི་འཚོ་བ་ཡང་བཏང་བས། སེམས་ཅན་ཕོངས་པར་བྱ་བའི་ཕྱིར། ཡུན་རིང་བརྟན་པར་གྱུར། བུ་དང་བུ་མོ་ཆུང་མ་དང་། ནོར་དང་གླང་ཆེན་ཞིང་དང་རིན་ཆེན་བྱང་ཆུབ་ཤིང་བཏང་བས། བརྟན་པ་ཡུན་རིང་བར་གྱུར། བདག་གིས་སངས་རྒྱས་རང་སངས་རྒྱས། ཉན་ཐོས་བ་དང་མ་དང་ནི། དྲང་སྲོང་དག་ལ་མཆོད་བརྟན་པ་ཡུན་རིང་བར་གྱུར་ཅིག། དཀའ་བ་བྱེ་བ་དུ་མ་དང་། སྡུག་བསྔལ་སྣ་ཚོགས་མྱོང་གྱུར་ཅིང་། བྱང་ཆུབ་དོན་དུ་ཐོས་ཚེ། བརྟན་པ་ཡུན་རིང་བར་གྱུར་ཅིག། བདག་གིས་ཚུལ་ཁྲིམས་དགའ་སྟོན་ཡུན་རིང་སྤྱད་ཅིང་། ཕྱོགས་བཅུའི་སངས་རྒྱས་ངེས་མཇལ། བརྟན་པ་ཡུན་རིང་བར་གྱུར། བདག་སྔོན་བརྩོན་འགྲུས་དང་ལྡན་པས། རྟག་ཏུ་བསྟེན་ཅིང་ཕ་རོལ། སེམས་ཅན་ཐམས་ཅད་ སེམས་ཅན་ཐམས་ཅད་བདེ་དོན་དུ། བདག་དོན་ཡུན་རིང་བར་གྱུར། སྲིད་དུ་རྟག་ཏུ་བསྟེན་བྱེད་ཅིང་། སེམས་ཅན་ཉོན་མོངས་སྙིགས་མ། སེམས་ཅན་ངལ་གསོ་བྱེད་གྱུར་པས། བརྟན་པ་ཡུན་རིང་བར་གྱུར། བསམ་གཏན་རྣམས་ལ་རྟོག་མེད་དང་། ཏིང་འཛིན་གྱིས་ཇི་སྙེད། བསམ་པའི་རྟེན་དུ་བདག་གིས་ནི། བརྟན་པ་ཡུན་རིང་བར་གྱུར། ཡེ་ཤེས་རྟེན་དུ་བདག་གིས་ངེས། དགའ་སྟོན་རྣམ་དག་བསྟེན་ཅིང་། བདེ་སྐྱིད་དུ་མ་མྱུར་ལྡན་པས། བདག་གིས་བརྟན་པ་བར་གྱུར། བརྩེ་བའི་རྒྱུ་ཡི་ཆར་དྲག་དང་། འཚོ་བ་ཡོངས་སུ་བཏང་གྱུར། ཡན་ལག་གཉིས་ལ་ལྟུང་བ་ཡི། ཆོས་སུ་རྣམ་པར་འཕེལ་གྱུར། བདག་ངེས་སྡིག་པའི་སེམས་ཅན་རྣམས། བྱམས་པའི་བརྩེ་བ་མེད་ཅིང་། ཐེག་པ་གསུམ་ལ་རབ་བཀོད་ནས། ཆོས་ཀྱི་ཆེ་གྱུར་རྒྱས་གྱུར། བདག་ངེས་ཐབས་ཤེས་གྱུར་པ་ན། སེམས་ཅན་བདག་ངེས་ལས་གྲོལ། ཡང་དག་ལྟ་ལ་བཀོད་བྱེད་པའི། ཆོས་ནི་རྣམ་པར་འཕེལ་གྱུར། བདག་གིས་སེམས་ཅན་སྡུག་བསྔལ་ཞི། ཉོན་མོངས་མེད་ལས་ཐར་ཅིང་། བདག་གིས་ཕན་བདེ་ཕམ་བྱས་པས། བདག་གོ་ཡུན་རིང་གནས་གྱུར། བདག་གིས་མི་བདེ་ཅི་བྱས་དང་། ལྟ་བའི་ཆོས་ལས་དགྲ་ཞི། ཡང་དག་ལྟ་ལ་འཁོད་གྱུར་པས། བདག་གོ་རྟག་ཏུ་འཁོད་གྱུར། ཡུན་རིང་བརྟན་པ་བར་གྱུར་ཅིག། ཆོས་ཀྱི་རྒྱལ་པོ་ཙོང་ཁ། ཆོས་སུ་རྣམ་པར་འཕེལ་བ་ལ། གོས་ཀྱི་མཚན་མ་བྱེ་བ། ཐུགས་རྗེ་མ་ལུས་རྫོགས་པར་ཤོག། བདག་དང་གཞན་གྱི་དུས་གསུམ་དང་། འབྲེལ་བའི་ཚོགས་གཉིས་ལ་བརྟེན། བློ་བཟང་གྲགས་པ་ཡི་བསྟན་པ་ཡུན་རིང་གྱུར། མཛད་མ་དབང་གི་རྒྱལ་པོ་དང་། ལྷག་པར་གསུང་གི་ཐུགས་ཆུད་པའི། སྒྲུབ་པ་པོ་ལ་དངོས་གྲུབ་སྩོལ་མཛད། དཔལ་ལྡན་བླ་མ་རྣམས་ཀྱི་བཀྲ་ཤིས་ཤོག། སྒྲུབ་པ་པོ་ལ་བུདྡྷ་ཚེ་ཚད་ཅིང་། མི་འབྲལ་གྲིབ་མ་ཇི་བཞིན་དུ། དམ་ཆོས་ཅན་ལ་དངོས་གྲུབ་སྩོལ་མཛད། ཡི་དམ་ལྷ་ཚོགས་རྣམས་ཀྱི་བཀྲ་ཤིས་ཤོག། ཕྱོགས་བཅུའི་འགྲོ་ལ་མཁྱེན་བརྩེ་རབ་དགོངས་ནས། ཕྱོགས་བཅུ་ཆོས་ཀྱི་སྒོ་རབ་བསྐོར་བའི། ཕྱོགས་བཅུའི་འགྲོ་ཀུན་ཡོངས་སུ་ཁྱབ་མཛད། ཕྱོགས་བཅུའི་སངས་རྒྱས་རྣམས་ཀྱི་བཀྲ་ཤིས་ཤོག། མཁའ་ལ་སྤྱོད་པའི་རྣལ་འབྱོར་དམ་པ་རྣམས། མངོན་ཤེས་རྫུ་འཕྲུལ་མངའ་བདག་རྡོ་རྗེ། སྒྲུབ་པ་པོ་ལ་མ་ཡི་བུ་བཞིན་བརྩེ། གནས་གསུམ་མཁའ་འགྲོའི་ཚོགས་བཀྲ་ཤིས་ཤོག། སྔོན་ཚེ་བཅོམ་ལྡན་འདས་ཀྱི་སྤྱན་སྔ་རུ། ཚུལ་བཞིན་སྒྲུབ་པ་བྱེད་པའི་གང་ཟག་ལ། བུ་བཞིན་སྐྱོང་ཞལ་གྱིས་བཞེས་པ་ཡི། ཆོས་སྐྱོང་སྲུང་མའི་ཚོགས་བཀྲ་ཤིས་ཤོག། གྲུབ་པའི་དབང་ཕྱུག་དཔལ་ལྡན་བླ་མ་དང་། བསླུ་བ་མེད་པའི་སྐྱབས་གནས་དཀོན་མཆོག་གསུམ། མདོ་སྡེ་སྲུང་མ་གནས་གསུམ་མཁའ་འགྲོ། དབྱེར་མེད་ཞལ་གྱི་པདྨོ་བཀའ་དྲིན་དང་། སྲས་བཅས་རྒྱལ་བས་ནམ་མཁའ་ཆེ་གསུང་། ཚུལ་བཞིན་སྒྲུབ་ལ་འདུན་པའི་བསམ་པ་ཡིས། ཐུབ་བསྟན་རྒྱ་མཚོའི་དཔལ་དུ་ཡུན་རིང་གནས་ཤིང་ཕྲིན་ལས་ཕྱོགས་བཅུར་རྒྱས་པར་ཤོག། བསླབ་པ་གསུམ་ལྡན་ངུར་སྨྲིག་འཛིན་པ། འདུས་པའི་ཚོགས་ཀྱིས་གནས་འདིར་ཡོངས་གང་། ལག་ཏུ་བཞེས་སྒྲུབ་བྱ་བའི་གསོལ་འདེབས་པ། ཐུབ་བསྟན་ཕྱོགས་བཅུར་རྒྱས་པའི་བཀྲ་ཤིས་ཤོག། འདི་ནི་རིང་དུ་འབད་ལས་ཚོགས་གཉིས་ནི། མཁའ་མཐའ་ཡས་པ་གང་ཞིག་བསགས་པ་འདི། བློ་དམན་མ་རིག་གི་དོན་འགྲོ་བ་ཀུན། རྣམ་འདྲེན་རྒྱལ་བའི་དབང་ གསུངས་ཏེ། བསྟན་པའི་རིམ་པ་ཀུན་བཟང་བླ་མ་དཀོན་མཆོག་ཉིད་ལས་གྲུབ་པའི་རྒྱལ་རྣམས་མཉེས་བྱེད་ཤོག། རང་གིས་ཇི་བཞིན་རྟོགས་པའི་བླ་མ་ཀུན་ནས། ཤུགས་དྲག་བརྩེ་བས་དྲངས་པའི་དག་པ་ཀུན་གྱི། འགྲོ་བའི་ཡིད་ཀྱི་མུན་པ་སེལ་མཛད། རྒྱལ་བའི་བསྟན་པ་ཡུན་རིང་འཛིན་གྱུར་ཅིག། བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ། ཁྱབ་པ་ཀྱང་ཉམས་པར་གྱུར་པའི་ཕྱོགས་འདིར་ནི། སྙིང་རྗེ་ཆེན་པོས་ཡིད་རབ་བསྐྱོད་པ་ཡིས། ཕན་བདེའི་གཏེར་དེ་གསལ་བར་བྱེད་པར་ཤོག། སྲས་བཅས་རྒྱལ་བའི་རྨད་བྱུང་ཕྲིན་ལས་ལས། ལེགས་གྲུབ་བྱང་ཆུབ་ལམ་གྱི་རིམ་པས་ཀྱང་། བདག་རང་དོན་རྣམས་ཀྱི་ཡིད་ལ་འབད་དེ་ཞིང་། རྒྱལ་བའི་མཛད་པ་རིང་དུ་སྐྱོང་གྱུར་ཅིག། བླ་མ་བཟང་སྒྲུབ་པའི་མཐུན་རྐྱེན་སྒྲུབ་བྱེད་ཅིང་། འགལ་རྐྱེན་སེལ་བྱེད་མི་དང་མི་མིན་ཀུན། ཚེ་རབས་ཀུན་ཏུ་རྒྱལ་བས་བསྔགས་པ། རྣམ་དག་བླ་མ་དང་འབྲལ་བར་མ་གྱུར་ཅིག། གང་ཚེ་ཐེག་པ་མཆོག་ལ་ཆོས་སྤྱོད་ཅིང་། ཚུལ་བཞིན་སྒྲུབ་ལ་བརྩོན་པ་དེ་ཡི་ཚེ། རྟོགས་ལྡན་རྣམས་ཀྱིས་རྟག་ཏུ་གྲོགས་བྱེད་ཅིང་། བཀྲ་ཤིས་རྒྱ་མཚོས་ཕྱོགས་ཀུན་ཁྱབ་གྱུར་ཅིག། ད་ཚར་སོང་། སྐུ་ཤ་ནང་ནས།